དཔེ་ཆ་ནང་གཟིགས་ཨ། ཤོག་གྲངས་102། ཐིག་ཕྲེང་དྲུག་པ་དེ་ནས་གཟིགས་ཤོག་ཨ། ད་གིན་དེ་སླེབས་ཡོད་བ། ཐོག་མར་ཟེར་དེ་ནས་མ། ཐོག་མར་འཕགས་ལམ་ཡན་ལག་བརྒྱད་ཅེས་པའི་སྒྲ་བཤད་ནི། ད་སྒྲ་བཤད་ལབ་ཡས་དེ་ཡག་པོ་འདུག་བ། མཚམས་མཚམས་ཚིག་གི་གོ་དོན་ཧ་མ་གོ་དུས་སྒྲ་བཤད་ཀྱི་ཐོག་ནས་ཧ་གོ་གི་རེད། བྱས་ཙང་ཀ་འཕགས་ལམ་ཡན་ལག་ག་རེ་བྱས་ནས་ལབ་པ་རེད་ཟེར་ད། ད་འདི་ཟེར་དུས་འཕགས་ལམ་ཟེར་ཡས་དེ་རང་འབྲས་འཕགས་ལམ་བྱས། རང་གི་འབྲས་བུར་གྱུར་པའི་འཕགས་ལམ་ཡན་ལག་བརྒྱད་ཡོད་རེད་བ། འཕགས་ལམ་ཡན་ལག་བརྒྱད་ཉམས་ལེན་བྱས་པ་ཡིན་ན་རང་གི་འབྲས་བུར་གྱུར་པའི་འཕགས་ལམ་ཅིག་ཐོབ་ཀྱི་ཡོད་རེད། དེ་འདྲ་ཡིན་ཙང་རང་འབྲས་འཕགས་ལམ་བྱས། ཡན་ལག་ཟེར་དེ་ཡན་ལག་ཟེར་གྱི་དོན་དག་ག་རེ་ཟེར་ན། རང་འབྲས་འཕགས་ལམ་ཐོབ་བྱེད་ཀྱི་ཡན་ལག་ཡན་ལག་ཟེར་དེ་རང་གི་འབྲས་བུར་གྱུར་པའི་འཕགས་ལམ་ཐོབ་པར་བྱེད་པའི་ཐོབ་བྱེད་ཀྱི་ཡན་ལག་ཅིག་ལ་ཟེར་གྱི་ཡོད་རེད་ལ། ཐོབ་བྱེད་ཀྱི་ཡན་ལག་ད་ཡང་ཐོབ་བྱེད་ཀྱི་ཡན་ལག་ཟེར་དུས་ཙམ་པ་ཆ་ཤས་འདྲ་པོ་དང་ཨེ་འདྲ་གོ་ཡའི་ཉེན་ཁ་ཡོད་ཙང་གསལ་རུ་བཏང་ཡ་གི་ཆེད་དུ། ཐོབ་བྱེད་ཀྱི་ཡན་ལག་གམ་རྒྱུ། ད་རྒྱུ་ལ་གོ་ར་ད། འཕགས་ལམ་ཡན་ལག་ཟེར་དེ་འཕགས་ལམ་སྐྱེད་པར་བྱེད། རང་འབྲས་འཕགས་ལམ་སྐྱེད་བྱེད་ཀྱི་རྒྱུ་ཞིག་ལ་འཕགས་ལམ་ཡན་ལག་ལབ་རེད། ད་གཞུག་མ་ཤེས་པ་བྱེད་ཨ། འཕགས་ལམ་ཡན་ལག་ཟེར་ན་ག་རེ་ཟེར་དགོས་རེད་ལབ་ན། རང་གི་འབྲས་བུར་གྱུར་པའི་འཕགས་ལམ་སྐྱེད་པར་བྱེད་པའི་རྒྱུ་ལ་ཡན་ལག་སྐབས་འདིར་ཡན་ལག་ཟེར་ཡ་དེ་ཐབས་ལམ་དང་རྒྱུ་ལ་གོ་དགོས་རྒྱུ། འོ་ཡ། ད་དེ་གསལ་པོ་བཟོས་ཡོད། དེ་སྐད་ཅེས་བྱ་ཞིང་བྱས། དེ་ཡན་ལག་གི་སྒོ་ནས་བཞིར་འདུ། ད་ཡན་ལག་གི་སྒོ་ནས་བཞིར་འདུ་ཞེས། ད་ཡན་ལག་སྒོ་ནས་བརྒྱད། གྲངས་ཀ་བརྒྱད་ཡོད་རེད་དེ། ཡན་ལག་གི་སྒོ་ནས་བཞི་ནང་ལ་འདུ་གི་རེད་ལབ་རེད། ད་འདི་མར་ཞུ་གི་ཡིན་ད། ད་ཁྱེད་རང་ཚོ་པེན་སིལ་གྱིས་རྟགས་རྒྱག་ཡང་དག་པའི་ལྟ་བ་ནི་ཟེར་དུས་ཨང་ཀི་དང་པོ་བྲིས། ད་འཕགས་ལམ་ཡན་ལག་བརྒྱད་ཀྱི་ནང་ནས་དང་པོ་ཡང་དག་པའི་ལྟ་བ་ཟེར་དེ་འགྲེལ་བཤད་རྒྱག་དགོས་པ་རེད། བྱས་ཙང་ཀ་ད་ངས་འདི་ནང་ལ་ཡ་ག་རེ་ལབ་འདོད་འདུག་ལབ་པ་ཡིན་ན། བྱས་ཙང་ང་རང་འདི་ལ་ཡ་ཏོག་ཙམ་ཅིག་གནད་འགག་མཐོང་བསྡད་ཀྱི་འདུག་འཛམ་བུ་གླིང་གི་ཨ་ནི་སྤྱི་ཚོགས་ཀྱི་འགྲོས་དང་སོ་སོའི་མི་ཚེ་གི་ཉམས་མྱོང་ཨ་ནི་ཐོག་ནས་ཞུ་གི་ཡིན་ད། ད་སྤྱི་བཏང་འདི་རེད་བཞག་ད་དངོས་གནས་བྱས་ན་རྒྱས་པོ་ཞུ་དགོས་ཡོད་རེད་དེ། ད་དུས་ཚོད་འདང་གི་མི་འདུག་བ། ད་གནད་འགག་རྡོག་རྡོག་ཞུས་ན། ད་ང་ང་ཟེར་ཅིག་ཡོད་པ་བྱས། ང་མི་ཚེ་སྤེལ་གྱི་ཡིན། ང་ཨ་ནི་པའི་མི་ཚེའི་ནང་ལ་ཡ་ད་གང་ལྟར་མི་ཚེ་ཕུད་བྱས་འགྲོ་གི་ཡིན་ཟེར་ཅིག་ད་ང་ཚང་མ་བསམ་བློ་འདི་འཁོར་གི་ཡོད་རེད་ལ། མི་ཚེ་སྤེལ་གི་ཡོད་རེད། བྱས་ཙང་ད་མི་ཚེ་སྤེལ་བའི་སྐབས་ལ། མི་ཚེ་སྤེལ་སྤེལ་ལབ་དགོས་རེད་དེ། དེའི་ཁ་ཐུག་དེ་ལ་གཙོ་བོ་ག་རེ་གི་ཐོག་ནས་སོ་སོའི་མི་ཚེ་འགྲོ་གི་འདུག་ཨ་ལབ་ན། གཙོ་བོ་སེམས་ཀྱི་ཐོག་ནས་བསམ་བློ་གཏོང་པའི་ཐོག་ནས་མི་ཚེ་འགྲོ་བསྡད་ཀྱི་འདུག་བ། མི་ཚེ་འདི་ལ་ག་རེ་བྱེད་དང་མ་བྱེད་དེ་སེམས་ཀྱི་སྔོན་ལ་ཡ་འདི་བྱེད་དགོས་བསམ་པ། འདི་བྱེད་ཀྱི་མིན་བསམ་པ། འདི་ཡག་པོ་རེད་བསམ་པ། འདི་སྡུག་ཅག་རེད་བསམ་པ་ཟེར། དེ་འདྲས་ཀྱི་པའི་བསམ་བློ་འདི་ཡི་ཐོག་ནས་ཨ་ནི་ཅིག་ལམ་ཁ་འདྲ་ཅིག་འཚོལ་ནས་ཨ་ནི་ལམ་ཁ་དེ་དང་དེ་ལ་ཡ་ཨ་ནི་སོ་སོ་འགྲོ་བསྡད་མཁན་ཅིག་དེ་འདྲས་ཀྱི་ཐོག་ནས་མི་ཚེ་འགྲོ་ཟེར་དེ་དེ་འདྲས་ཅིག་རེད་འདུག་བ། དེ་འདྲས་ཡིན་པ་ཡིན་ཙང་། མི་ཚེ་འགྲོ་ཟེར་ཡ་དེ་བསམ་བློ་གཏོང་བའི་ཐོག་ནས་བསམ་བློའི་སྟེང་ནས་མི་ཚེ་འགྲོ་ཡ་ཅིག་རེད་བ། དེ་ཡིན་པ་རེད། ད་དེའི་ཁ་ཐུག་དེ་ལ་ཡ་བྱས་ཙང་ཀ་ངས་ནམ་རྒྱུན་ག་རེ་ལབ་དགོས་རེད་ལབ་ན། ང་ཟེར་མཁན་འདི་ཨ་ནི་ཅིག་གི་ད་མོ་ཊ་ལ་མ་སོང་ན་མོ་ཊ་གཏོང་མཁན་གྱི་ཌའི་ཝར། མོ་ཊ་གཏོང་མཁན་གྱི་ཁ་ལོ་བ། ཅིག་ད་ཅིག་གི་ཁ་ལོ་བ་དེ་གི་ཨ་ལེ་ད་ཨ་ལེ་འདུག་ལ་ད་ང་ལབ་བསྡད་ཡ་དེ་མོ་ཊ་གཏོང་མཁན་དང་གཏོང་མཁན་དེ་གི་མོ་ཊ་གཏོང་ཡ་གི་མོ་ཊ་དང་ཨ་ནི་ཅིག་དེ་གས་དེ་ད་ཆ་ཚང་ཅིག་བྱས། ད་མོ་ཊ་དེ་ག་བ་འགྲོ་དང་མ་འགྲོ་དེ་མོ་ཊ་བཏང་མཁན་གྱི་ཨ་ནི་མི་དེ་གི་གང་ལྟར་ཁ་ལོ་བ་དེ་ལ་རག་ལས་ཀྱི་ཡོད་རེད། ཁ་ལོ་བ་དེ་མོ་ཊ་གཏོང་སྟངས་ཡག་པོ་ཤེས་པ། ག་བ་བཏང་དགོས་ཀྱི་ཡོད་མེད། ལམ་ཀ་ཡག་པོ་ག་རེ་རེད། ལམ་ཀ་སྡུག་ཅག་ག་རེ་རེད། དེ་གས་དེ་སོ་སོའི་ཆ་ཚང་ཅིག་ཤེས། ཨ་ནི་སོ་སོ་གི་ཡིན་ནའི་མོ་ཊ་བཏང་སྟངས་ཀྱི་གནད་འགག་ཆ་ཚང་ཤེས། དེ་འདྲས་ཅིག་ཡོད་ན། མོ་ཊ་དེ་བཏང་སྟངས་དེ་ཡིན་ནའི་སྲོག་ལ་མ་གནོད་པ། མོ་ཊ་བཏང་མཁན་སོ་སོ་ཡིན་ནའི་ཡང་སྲོག་ལ་མ་གནོད་པ། མོ་ཊ་དེ་ནང་ལ་བསྡད་མཁན་གྱི་མི་ག་ཚོད་ཡོད་ནའི་ཡང་སྲོག་ལ་ཡང་ཉེན་ཁ་མེད་པ། དེ་འདྲའི་ཅིག་གིས་མོ་ཊ་བཏང་གི་རེད་ལ། མོ་ཊ་གཏོང་མཁན་སོ་སོ་དང་མོ་ཊ་ནང་ལ་བསྡད་མཁན་ཚང་མ་ཁྲིད་ས་དེ་ཡང་ལམ་ཁ་ཡག་པོ་ཅིག་བརྒྱུད་ནས་སླེབས་ས་ཡག་པོ་ཅིག་ལ་ཁྲིད་འགྲོ་གི་རེད། དེ་ནང་བཞིན་བྱས་ནས་ང་རང་ཚོ་མི་ཚེ་སྐྱེལ་བའི་སྐབས་ལ་ཨ་ནི་མི་ཚེ་སྐྱེལ་ཡག་དེ་མོ་ཊ་ནང་ལ་ཞུགས་ནས་འགྲོ་བ་ནང་བཞིན་ཡིན་དུས། དེའི་ཁ་ཐུག་གི་མོ་ཊ་གཏོང་མཁན་གྱི་ཁ་ལོ་བའི་བཟོ་འདྲ་བོ་དེ་ག་རེ་རེད་འདུག་ལབ་ན། སོ་སོ་གི་སེམས་དེ་རེད་འདུག་བ། སོ་སོ་གི་སེམས་ཀྱིས་ཨ་ནི་སོ་སོ་ག་བ་ག་ས་ལ་ཁྲིད་འགྲོ་གི་འདུག་བ། དེ་འདྲ་ཡིན་པ་ཡིན་ཙང་། སོ་སོ་སེམས་ཀྱིས་སོ་སོ་ཁྲིད་པའི་སྐབས་ལ། སོ་སོ་སེམས་དེ་གི་བསམ་བློ་གཏོང་སྟངས་དེ་ཡག་པོ་གཅིག་དེའི་སྒང་ལ་སོ་སོ་སེམས་ཀྱིས་ག་བ་འགྲོ་དགོས་ཀྱི་འདུག་ག་བ་འགྲོ་རྒྱུ་ཡོད་མ་རེད། འགྲོ་ས་ཡག་པོ་དང་སྡུག་ཅག་དེ་ཡང་ཤེས་པ། འགྲོ་སའི་གི་ལམ་ཁ་ཡག་པོ་དང་སྡུག་ཅག་ཡིན་པ་ཡང་ཤེས་པ། དེ་འདྲའི་ཅིག་གི་ཐོག་ནས། བསམ་བློ་གཏོང་སྟངས་འདི་འདྲའི་ཅིག་གི་ཐོག་ནས་ངས་མི་ཚེ་ཅིག་སྐྱེལ་བ་ཡིན་ན། མི་ཚེ་དོན་དང་ལྡན་པ་ཆགས་ཀྱི་འདུག་རང་དང་གཞན་ལ་ཕན་པར་འགྱུར་བ་ཆགས་ཀྱི་འདུག་འདི་ཕྱི་གཉིས་ལ་དོན་དང་ལྡན་པ་ཆགས་ཀྱི་འདུག་བྱས་ནས། བསམ་བློའི་ལྟ་སྟངས་དེ་ཡག་པོ་ཅིག་གི་ཐོག་ནས་འགྲོ་ན་དེ་ཡོང་གི་ཡོད་རེད། བསམ་བློ་གི་ལྟ་སྟངས་དེ། བསམ་བློ་གི་ལྟ་སྟངས་དེ་ནོར་འཁྲུལ་ཅན་ལ་ཅིག་ཕྱིན་པ་ཡིན་ན། ཨ་ནི་སེམས་ཁོ་རང་གི་ལྟ་སྟངས་ནོར་བ་ཡིན་ཙང་སེམས་ཀྱིས་སོ་སོ་ཨ་ནི་ཁྲིད་སྟངས་དེ་ཡང་ནོར་བ་ཅིག་ལ་ཁྲིད་འགྲོ་ཡ། སླེབས་ས་དེ་ཡང་ཨ་ནི་ཅིག་གི་སྡུག་བསྔལ་གྱི་གནས་ཅིག་ལ་སླེབས་འགྲོ་ཡ། བདེ་སྐྱིད་ཀྱི་གནས་ལ་མ་སླེབས་པར་སྡུག་བསྔལ་གྱི་གནས་ཅིག་ལ་སླེབས་འགྲོ་ཡ་ཨེ་འདྲ་ཆགས་ཀྱི་འདུག་དེ་འདྲ་ཡིན་པ་ཡིན་ཙང་། འགྲོ་བ་མི་ཞིག་བདེ་བ་འདོད་པ་སྡུག་བསྔལ་མི་འདོད་པའི་མི་ཞིག་གིས་སོ་སོ་མི་ཚེ་སྐྱེལ་བའི་སྐབས་ལ་བདེ་སྐྱིད་ལྡན་པའི་མི་ཚེ་གཅིག་དང་། བདེ་སྐྱིད་ཡོང་སའི་གི་ལམ་ཁ་གཅིག་ལ་ཡང་སོ་སོ་འགྲོ་ཐུབ་པ་བྱེད་ཀྱི་ཡིན་ལབ་ན། དང་པོ་སེམས་ཁོ་རང་གི་མི་ཚེ་གི་མོ་ཊ་གཏོང་མཁན་སེམས་ཡིན་ཙང་སེམས་ཁོ་རང་གི་ལྟ་ཕྱོགས་དང་ལྟ་སྟངས་དང་འདི་ཡག་པོ་ཅིག་དགོས་རེད། སེམས་ཀྱི་ལྟ་སྟངས་དང་ལྟ་ཕྱོགས་དེ་ནོར་འཁྲུལ་བྱུང་བ་ཡིན་ན། ཨ་ནི་དཔེ་མ་སྲིད་ཀྱི་མི་ཚེ་འཁྲུལ་འགྲོ་གི་རེད། མི་ཚེ་ལ་དཀའ་ངལ་འཕྲད། དེ་འདྲ་ཡིན་ཙང་འགྲོ་བ་མི་ཞིག་ལ་ཡ་ཨ་ནི་སེམས་དགོས་ཀྱི་ཡོད། སེམས་ཡོད་པ་ཡིན་པ་ལ་སེམས་དེ་གི་བསམ་བློ་གཏོང་སྟངས་དང་སེམས་ཀྱི་ལྟ་སྟངས་དེ་ཨ་ནི་ཡང་དག་པ་ཅིག་དགོས་ཀྱི་ཡོད་ཙང་། ཡང་དག་པའི་ལྟ་བ་ཟེར་ཡ་དེ་མི་གཅིག་ལ་ཡ་ཧ་ཅང་གནད་འགག་ཆེན་པོ་མཐོང་། ངས་དེ་མཐོང་བསྡད་འདུག་ད། མི་དེ་ལ་ལྟ་སྟངས་དེ་བསམ་བློའི་ལྟ་ཕྱོགས་དང་བསམ་བློའི་ལྟ་སྟངས་དེ་ཡང་དག་པའམ་རྣམ་པར་དག་པ་ཅིག་མེད་པ། བསམ་བློའི་ལྟ་སྟངས་དེ་ཡང་དག་པའི་ལོག་ཕྱོགས། ལྟ་སྟངས་ནོར་བ་ཅིག་དང་བསམ་བློ་གཏོང་སྟངས་ཡང་མ་དག་པ་སྐྱོན་ཅན་ཅིག་གི་ལྟ་སྟངས་ཅིག་ཡོད་ན། ཁོས་ཨ་ནི་འགྲོ་སྟངས་དང་བྱ་བ་བྱེད་སྟངས་ཚང་མ་སྐྱོན་ལ་ཡ་འགྲོ་གི་ཡོད། དེ་འདྲ་ཡིན་པ་ཡིན་ཙང་འགྲོ་བ་མི་ཞིག་ལ་ཡ་ག་རེ་དགོས་ཀྱི་འདུག་ཟེར་དུས་འཕགས་ལམ་ཡན་ལག་བརྒྱད་ཀྱི་ནང་ནས་དང་པོ་ཡང་དག་པའི་ལྟ་བ་ཟེར་ཡ་དེ་ཨ་ནི་དགོས་ཡ་དེ་ཞེ་པོ་གནད་འགག་རེད་ཤག་ད་དོན་དག་མདོར་བསྡུས་ན་ཡང་དག་པའི་ལྟ་བ་ཟེར་ཡ་དེ་ལྟ་བ་རྣམ་པར་དག་པ། ལྟ་བ་རྣམ་པར་དག་པ་ཟེར་ཡ་དེ་བསམ་བློའི་གི་ལྟ་ཕྱོགས་དང་ལྟ་སྟངས་དེ། བསམ་བློའི་ཐོག་ནས་ལྟ་ཕྱོགས་དང་ལྟ་སྟངས་དེ་རྣམ་པར་དག་པ་དེ་འདྲ་ཞིག་དགོས་ཀྱི་འདུག་ད་གཞི་ནས་དེ་ལ་ཡང་མཛུབ་གུ་བཙུགས་ནས་ད་ཡང་དག་པའི་ལྟ་བ་ནང་ལ་ག་རེ་ག་རེ་ཡོད་རེད་ཟེར་དུས། དང་པོ་ལས་ལྷག་འདྲ་དེ། ཨ་ནི་དཀོན་མཆོག་གསུམ་ཡོད་པར་ལྟ་བའི་ལྟ་བ། ལས་རྒྱུ་འབྲས་ཡོད་པར་ལྟ་བའི་ལྟ་བ། སྐྱེ་བ་སྔ་ཕྱི་ཡོད་པར་ལྟ་བའི་ལྟ་བ། དེ་གྱད་དེ་གཞི་རིམ་བྱས། ད་གཏིང་ཟབ་རུ་བཏང་ནས་ཨ་ནི་ཐར་པ་ཡོད་པར་ལྟ་བའི་ལྟ་བ། ཨ་ནི་བདེན་པ་བཞི་གི་བླང་དོར་མ་ནོར་བར་ལྟ་བའི་ལྟ་བ། བདེན་བཞི་མི་རྟག་སོགས་16་གི་ལྟ་བ། ད་དེ་ནས་གཏིང་ཟབ་ཏུ་བཏང་ནས་ཨ་ནི་རྟེན་འབྱུང་སྟོང་པ་ཉིད་ཀྱི་ལྟ་བ། འོ་ད་འདུག་བྱས་ནས་སོ་སོའི་སེམས་ཀྱི་ནང་ལ་ཡ། ལྟ་བ་ག་ཚོད་ལྟ་བ་དེ་རྣམ་པར་དག་པ་ཡང་དག་པའི་ལྟ་བ་དེ་ཨ་ནི་ཅིག་གི་སྐད་མང་པོ་ཡག་པོ་ཅིག་བྱུང་བ་ཡིན་ན། ལྟ་བ་དེ་གི་རྗེས་སུ་འབྲངས་ནས་ཨ་ནི། ལྟ་བ་དེ་བསམ་བློ་བཏང་བའི་སྐབས་ལ་སྒོམ་རྒྱག་པའི་སྐབས་ལ་མཉམ་བཞག་ཟེར་ནའི་འདྲ་སྒོམ་རྒྱག་པའི་སྐབས་ལ་ལྟ། དེ་འདྲའི་གི་ལྟ་བ་དེ་སྒོམ་རྒྱག་པའི་སྐབས་ལ་ལྟ་ཕྱོགས་གང་ཡོད་པ་དེ་ཨ་ནི་སྒོམ་བརྒྱབ་ནས་ཡར་ལངས་ནས་སོ་སོའི་མི་ཚེ་སྤེལ་བའི་སྐབས་ལ་ཕར་འགྲོ་ཚུར་འགྲོ་འགྲོ་འདུག་ཉལ་གསུམ་གྱི་སྤྱོད་ལམ། དེ་འདྲའི་སྐབས་ལ་ལྟ་བ་དེ་སེམས་ཀྱི་ནང་ལ་ཡང་ལྟ་བའི་ཞག་རྩི་ཟེར་ན་ཡང་འདྲ། ནུས་པ་ཟེར་ན་ཡང་འདྲ། གཟི་བརྗིད་ཟེར་ན་ཡང་འདྲ། བྱིན་རླབས་ཟེར་ན་ཡང་འདྲ། ཨ་ནི་ཤུགས་རྐྱེན་ཟེར་ན་ཡང་འདྲ། དེ་འདྲའི་ཅིག་ཡོད་པའི་ཐོག་ནས་ཨ་ནི་ལྟ་བ་དེ་དང་འབྲེལ་ནས་བྱ་བ་སྤྱོད་པ་བྱེད་ཡོང་དུས་སྤྱོད་པ་ཡང་དག་པ་ཆགས་ཀྱི་ཡོད་རེད། འོ་ད་དེ་འདྲ་ཡིན་པ་ཡིན་དུས། ཕྱི་བྱ་སྤྱོད་ཡང་དག་པ་ཆགས་མིན་དེ་བྱ་སྤྱོད་དེ་ཀུན་ནས་སློང་བྱེད་ཀྱི་ལྟ་བ་ཡང་དག་པ་ཡོད་མེད་ལ་རག་ལས་ཀྱི་ཡོད་ཙང་ཡང་དག་པའི་ལྟ་བ་ཟེར་ཡ་དེ་ཞེ་པོ་ཅིག་གི་གནད་འགག་རེད་ཤག་ད་དེ་ཞུ་ཡ་ཡིན་ད། འོ་ད་དེ་རེད། བྱས་ཙང་དེ་ཡིན་དུས་ཡང་དག་པ་ལྟ་བ་ནི་བྱས། ཡོངས་སུ་གཅོད་པའི་ཡན་ལག་སྟེ། མཉམ་གཞག་ཏུ་རྟོགས་པའི་ལྟ་བ། ཡ་གི་ད་གིན་ཞུ་བ་ནང་བཞིན། འཕགས་ལམ་ཡན་ལག་བརྒྱད་མཚན་ཉིད་པ་དེ་འཕགས་པའི་ལམ་ལ་བཞག་དགོས་པ་ཡིན་དུས་དེའི་སྐབས་ལ་མཉམ་གཞག་ཟེར་དུས་མཉམ་གཞག་ཡེ་ཤེས། མཐོང་ལམ་ཡིན་ན་སྒོམ་ལམ་ཡིན་ན་དེ་བྱས། མཉམ་གཞག་གི་ངང་ནས་ཨ་ནི་རྗེས་ཐོབ་ལ་ཡོང་དུས་ཙམ་པ་མཉམ་གཞག་གི་ལམ་ནས་རྗེས་ཐོབ་དེ་བྱས། ང་རང་ཚོ་མི་ཕལ་པ་ལ་སྐད་ཆ་བཤད་ཡ་ཡིན་ན་སོ་སོ་སྐྱེ་བོ་ལམ་ལ་མ་ཞུགས་པ་ང་རང་ཚོ་འདྲ་བོ་སྐད་ཆ་བཤད་ཡ་ཡིན་ན་སོ་སོའི་ཁང་པའི་ནང་ལ་ཡ་སྒོམ་འདྲ་ཅིག་བརྒྱབ་བསྡད་པའི་ཁ་ཐུག་གི་ལྟ་བའི་སྐོར་ལ་བསམ་བློ་གཏོང་ཡ་དེ་ཡང་དག་པའི་ལྟ་བ་བྱས། དེ་འདྲའི་བསམ་བློ་བཏང་པའི་རྗེས་སུ་དེ་གོམ་པ་བརྒྱབ་ནས་ཡར་འགྲོ་མར་འགྲོ་སྤྱོད་ལམ་རྣམ་པ་བཞི་གི་ཐོག་ནས་བྱེད་པའི་སྐབས་ལ་ལྟ་བ་དེ་གིས་རྩིས་ཟིན་པའི་ཐོག་ནས་ཨ་ནི་སོ་སོའི་གི་པའི་ཞིབ་འཇུག་བྱེད་ཡ་རེད་བ། འོ་ད་དེ་ཟེར་དགོས་རེད་ད། འོ་ཡ། མཉམ་གཞག་ཏུ་རྟོགས་པའི་ལྟ་བ་རྗེས་ཐོབ་ཀྱི་ཚེ། དཔྱོད་པར་བྱེད་པའི་ཡན་ལག་དང་། ད་གང་ལྟར་མཉམ་གཞག་ཐུན་གྱི་སྐབས་སུ་ཡང་དག་པའི་ལྟ་བ། ཨ་ནི་རྗེས་ཐོབ་ཨ་ནི་ཐུན་མཚམས་ཀྱི་སྐབས་ལ་ཡ་ཨ་ནི་དཔྱོད་པ། འོ་དཔྱོད་པ་བྱས། ཐུན་མཚམས་སྐབས་སུ་ལ་ཡ་ཤེས་རབ་ཀྱི་དཔྱོད་པ་བྱེད་ཡ་གི་ཡོང་ཡ་གི་རྒྱུའམ་ཡན་ལག་དེ་ཨ་ནི་ཐུན་གྱི་སྐབས་ཀྱི་ཡང་དག་པའི་ལྟ་བ་དེ་རེད། དེ་འདྲ་ཡིན་པ་ཡིན་ཙང་། རྗེས་ཐོབ་ཀྱི་ཚེ་དཔྱོད་པར་བྱེད་པའི་ཡན་ལག་དང་ཟེར། འདི་བར་དུ་པེན་སིལ་གཅིག་བརྒྱབ། ད་ཡང་དག་པའི་ལྟ་བ་དེ་བཤད་ཚར་ཡིན་ད། གང་ལྟར་ལྟ་བ་མ་ནོར་བ་དགོས་རེད་ད། ལྟ་བ་མ་ནོར་བ་མེད་པ་བྱས། ལྟ་བ་ཕྱིན་ཅི་ལོག་བྱས་ནས། དཀོན་མཆོག་གསུམ་ཡང་ཡོད་མ་རེད། སྐྱེ་བ་སྔ་ཕྱི་ཡང་ཡོད་མ་རེད། ལས་རྒྱུ་འབྲས་ཡོད་མ་རེད། ཐར་པ་ཡོད་མ་རེད་ཟེར་དེ་འདྲའི་ཡིན་པས། གཅིག་གིས་ལོག་པའི་ལྟ་བ་དེ་འདྲའི་སྐྱེས་སོང་ན། ལྟ་བ་དེ་དང་འབྲེལ་ནས་སྤྱོད་པ་དེ་ཡང་ཨ་ནི་ལོག་འགྲོ་གི་རེད། འགྲིག་སོང་ཨ། དེ་འདྲ་ཡིན་པ་ཡིན་དུས་ཙམ་པ། ལྟ་བ་ཡག་པོ་ཅིག་དགོས་ཡ་དེ་གལ་ཆེན་པོ་རེད་ཤག་འོ་ད་དེ་འདྲ་ཅིག་བྱས། འོ་ད་དེ་ནས་འདི་ཞུ་གི་དེ་ལ་ཡ། ད་དེ་ནས་ཡང་དག་པའི་རྟོག་པ་ནི་ཟེར་ཨང་ཀི་གཉིས་པ་བྲིས། ཡང་དག་པའི་རྟོག་པ་ཟེར་ཡ་དེ་ག་རེ་རེད། རྟོག་དཔྱོད་ཞེས་པའི་རྟོག་པ་དེ་རེད། ཡིན་རྒྱུ་རང་དེ། སྤྱི་ཁྱབ་ནས་ཤེས་རབ་ལ་ཟེར་བ་རེད། ཤེས་རབ། བྱས་ཙང་ཡང་དག་པའི་རྟོག་པ་ཟེར་ཡ་དེ་ཞིབ་འཇུག་བྱེད་ཡ་གི་རྣམ་དཔྱོད་ཀྱི་རྟོག་པ། ཤེས་རབ། ག་ས་རྣམ་དཔྱོད་ཀྱི་རྟོག་པ་དེ་ཡང་དག་པ་ཅིག་དགོས་རེད་ལ་རེད། ཞིབ་འཇུག་བྱེད་པའི་རྣམ་དཔྱོད་དེ་ལོག་པ་ཤེས་རབ་འཆལ་སོང་ན་སྐྱོན་ཞེ་པོ་ཅིག་ཡོང་གི་ཡོད་རེད་ད། ཤེས་རབ་དེ་འཆལ་སོང་བ་མ་ཡིན་པ། དངོས་གནས་དྲང་གནས་ཤེས་རབ་དེ་ཡང་དག་པ་ཅིག་ལ་ཏག་ཏག་དངོས་པོའི་གནས་ཚུལ་དང་མཐུན་པར་འཇུག་ཐུབ་མཁན་གྱི་ཤེས་རབ་ཅིག་ཆགས་སོང་ན་ག་རེ་ཆགས་རེད། ཡང་དག་པའི་རྟོག་པ། འོ་ད་དེ་རེད། ཡང་དག་པའི་རྟོག་པ་ནི། ཡང་དག་པའི་རྟོག་པ་ཅིག་ཤེས་རབ་ཅིག་ཡག་པོ་ཡོད་པ་ཡིན་ན། ཨ་ནི། ཐུན་མཚམས་ཀྱི་གནས་སྐབས་ལ་ཡིན་ན་ཡང་འདྲ། འགྲོ་འདུག་ཉལ་གསུམ་དུས་ཚོད་གཞན་ཞིག་ལ་ཡང་མི་གཞན་དག་ལ་ཡང་འགྲེལ་བཤད་ཅིག་ངག་གི་སྒོ་ནས་འགྲེལ་བཤད་ཅིག་རྒྱག་དགོས་བྱུང་ན། ཇི་ཙམ་གྱི་ཤེས་རབ་ཡག་པོ་ཡོད་པའི་ཚོད་ཀྱིས་འགྲེལ་བཤད་དེ་ཡང་ངག་གི་སྒོ་ནས་ཡག་པོ་རྒྱག་ཐུབ་དགོས་རེད། དེ་འདྲ་ཡིན་པ་ཡིན་ཙང་། ཡང་དག་པའི་རྟོག་པ་ནི་གཞན་ལ་གོ་བར་བྱེད་པའི་ཡན་ལག་སྟེ། གཞན་ལ་གོ་བར་བྱེད་པ་ཟེར་གྱི་འདུག་བ། གཞན་གྱིས་ཏག་ཏག་གོ་ཐུབ་ཡ། གཞན་ལ་གོ་བར་བྱེད་པའི་ཡན་ལག་སྟེ། དེས་ཀུན་ནས་བསླངས་ནས་ཟེར་དུས། ཡང་དག་པའི་རྟོག་པའམ་ཤེས་རབ་དེ་གིས་ཀུན་ནས་བསླངས་ནས་གཞན་ལ་ཡང་ངག་གི་སྒོ་ནས་ཨ་ནི་ཏག་ཏག་གོ་བརྡ་འཕྲོད་ཉན་བཞིན་པ་ཨ་ནི་གོ་བར་བྱེད་ཐུབ་ཀྱི་རེད་ལ། གོ་བར་བྱེད། དེ་འདྲའི་གི་གོ་བར་བྱེད་ཐུབ་པའི་ཡན་ལག་གམ་རྒྱུ་དེ་ཡང་དག་པའི་རྟོག་པ་རེད་ལ་རེད། ད་དཔེ་རེད་དོ། དངོས་གནས་དྲང་གནས། དགེ་རྒན་དེ་ག་ཚོད་ཀྱི་ཨ་ནི་པའི་ཡང་དག་པའི་རྟོག་པའམ་ཤེས་རབ་ཡག་པོ་ཅིག་རྣམ་པར་དག་པ་ཡོད་ན། ཨ་ནི་དེའི་ཐོག་ནས་ཁོ་རང་གི་ལེགས་བཤད་སློབ་སྦྱོང་ཤེས་ཡོན་དེ་ཚོ་ཨ་ནི་སློབ་ཕྲུག་སོ་སོའི་དགེ་ཕྲུག་གཞན་དང་གཞན་ལ་གོ་བརྡ་དེ་ངག་གི་སྒོ་ནས་གོ་བརྡ་ཡག་པོ་སྤྲད་ཐུབ་རེད་བ། དགེ་རྒན་ཁོ་རང་ཤེས་ལ་མ་ཤེས་ལ་དང་ཐེ་ཚོམ་དང་དེ་འདྲའི་ཅིག་སྒང་ལ་ཡོད་པ་ཡིན་ན། ཁོས་སྐད་ཆ་བཤད་ཡ་དེ་ཡང་ཚོད་ཚོད་ཅིག་བཤད་བྱས་མ་གཏོགས་སྤུས་དག་པོ་ཅིག་གི་འགྲེལ་བཤད་ཡོང་གི་མ་རེད་བ། བྱས་ཙང་ཀ། གཞན་ལ་ཡང་ངག་གི་སྒོ་ནས་དོན་དག་ག་འདྲ་ཅིག་བཤད་ཀྱི་ཡིན་ན་ཡང་། དོན་དེ་ཡག་པོ་ཅིག་ཕར་བཤད་ཐུབ་པར་ཡོང་བ་ལ། བཤད་མཁན་གྱི་མི་དེ་ལ་ཤེས་རབ་ཡག་པོ་ཅིག་དགོས་རེད། རྣམ་དཔྱོད་ཡང་དག་པའི་རྣམ་དཔྱོད་ཡག་པོ་ཅིག་དགོས་རེད་ལབ་ད། བྱས་ཙང་དེ་འདྲ་ཡིན་པ་ཡིན་དུས། ཡང་དག་པའི་རྟོགས་པ། ཡང་དག་པའི་རྣམ་དཔྱོད། འོ་དེ་འདྲས་དེ་ཨ་ནི་དགོས་རེད་འདི་བྱས། ད་འདི་ལ་ཡང་རྒྱས་རུ་བཏང་ཡོང་དུས་ཨ་ནི་ཤེས་རབ་ཅན་གྱི་བླ་མ་བཟང་པོ་བསྟེན་དགོས་རེད། བླ་མ་ལ་ཡང་དེང་སང་མང་པོ་ཡོད་རེད། རྨོངས་དད་ཀྱི་བླ་མ་ཡོད་རེད། དེ་འདྲས་མ་ཡིན་པ། ཡང་དག་པའི་རྟོག་དཔྱོད་དང་ལྡན་པའི་བླ་མ་བསྟེན། སོ་སོ་གི་སློབ་སྦྱོང་བྱེད་ཡས་ཀྱི་ཤེས་ཡོན་དེ་ཡང་ཤེས་རབ་དང་འབྲེལ་བའི་ཡང་དག་པའི་ཤེས་རབ་དང་འབྲེལ་བའི་ཤེས་ཡོན་སློབ་སྦྱོང་བྱས། དཔེར་ན། སྟོན་པ་བཅོམ་ལྡན་འདས་ཀྱི་གསུང་རབ་ཀྱི་ནང་ལ་སྡེ་སྣོད་གསུམ། སྡེ་སྣོད་གསུམ་གྱི་ནང་ནས་ཀྱང་མངོན་པའི་སྡེ་སྣོད། ཤེས་རབ་ཀྱི་བསླབ་པ་བསྟན་བཅོས་གཙོ་བོར་བྱས་པའི་མངོན་པའི་སྡེ་སྣོད། དེ་འདྲ་ལ་ཡང་སློབ་སྦྱོང་བྱས་པ་ཡིན་ན་སོ་སོའི་གི་རྒྱུད་ལ་ཡང་དག་པའི་རྟོགས་པ་ཤེས་རབ་དེ་མ་སྐྱེས་པ་སྐྱེས། སྐྱེས་པ་གོང་ནས་གོང་དུ་འཕེལ་གྱི་རེད་བ། ཨ་ནི་དེའི་སྒང་ལ་གསང་སྔགས་དང་འབྲེལ་ནས་ཨ་ནི་བླ་མ་དང་རྗེ་བཙུན་འཇམ་དཔལ་དབྱངས་ངོ་བོ་དབྱེར་མེད་དུ་བྱས་ནས་ཡི་དམ་བསྟེན། དེ་ལ་ཡང་ཡང་དག་པའི་རྟོགས་པ་ཤེས་རབ་སྐྱེ་བའི་ཆེད་དུ་སྨོན་ལམ་བརྒྱབ། གསོལ་བ་བཏབ། ཨ་ནི་ཨ་ར་པ་ཙ་བསགས། འདི་འདི་འདི་བསགས། ཡང་དེའི་མཉམ་དུ་ཐོས་བསམ་བྱས། ད་དུང་འདི་སྒང་ལ་ཡང་རིགས་ལམ་སྦྱངས། ཨ་ནི་གཅིག་གིས་དེ་འདྲའི་ནང་པའི་ཚན་རིག་དང་ལྟ་གྲུབ་དེ་ཚོ་སློབ་སྦྱོང་བྱས་ན་ཤེས་རབ་མེ་ལྟར་འབར་གྱི་རེད་བ། འོ་ད་དེ་ཚོ་གྲས་དེ་གིས་མི་ཚེ་ནང་ལ་ཤེས་རབ་ག་ཚོད་ཡག་པོ་ཡོད་ན་ཡང་ཤེས་རབ་དེ་གི་ཐོག་ནས་མཐོང་རྒྱ་ཐོས་རྒྱ་དངོས་ཡོད་གནས་ཚུལ་ལ་འཇུག་ཐུབ་ཡ། བླང་དོར་གྱི་དབྱེ་བ་ཕྱེ་ཐུབ་ཡ། དགེ་བ་སྡིག་པའི་གི་རྣམ་གཞག་དབྱེ་བ་ཕྱེ་ཐུབ་ཡ། བཟང་ངན་གྱི་དབྱེ་བ་ཕྱེ་ཐུབ་ཡ། བདེ་བ་སྡུག་བསྔལ་གྱི་དབྱེ་བ་ཕྱེ་ཐུབ་ཡ། ཚང་མ་དེ་ནས་ཡོང་གི་ཡོད་རེད། དེ་མ་ཟད་རྗེ་རིན་པོ་ཆེ་གི་ལམ་རིམ་ཆེན་མོའི་གི་ཤེས་རབ་ཀྱི་ཕར་ཕྱིན་ཁ་ཐུག་དེ་ལ་ཤེས་རབ་ཀྱི་ཕན་ཡོན་བརྒྱད་ཡིན་ན་ལྔ་ཡིན་ན་བརྒྱད་ཡིན་ན་ཅིག་གསལ་པོ་གསུངས་འདུག་འོ་ད་དེ་འདྲ་ཡིན་པ་ཡིན་དུས་ཞེ་པོ་ཅིག་གི་ད་གནད་འགག་ཡོད་རེད། ཡང་དག་པའི་རྟོགས་པ། ད་དེ་ནས་འདིའི་གཞུག་གུ་དེ་ལ་འོ་རེད། ད་འདི་མར་ཞུས་ན། ཡང་དག་པའི་རྟོགས་པ་ནི་གཞན་ལ་གོ་བར་བྱེད་པའི་ཡན་ལག་སྟེ། དེ་ཡིས་ཀུན་ནས་བསླངས་ཏེ་གཞན་ལ་ངག་གིས་གོ་བར་བྱེད་པའི་ཡན་ལག་དང་། སྤེལ་ཚིག་གི་རྟགས་བརྒྱབ། ད་དེ་ནས་ཡང་དག་པའི་ངག་དང་ལས་ཀྱི་མཐའ་དང་འཚོ་བ་གསུམ་ནི་གཞན་ཡིད་ཆེས་པར་བྱེད་པའི་ཡན་ལག་སྟེ། ཡན་ལག་སྟེ་དེ་ཡང་བྱས། ཡང་དག་པའི་ངག་གམ་ངག་ལས་རྣམ་པར་དག་པའི་མཁྱེན་པ་ནི་ཟེར་ཡ་དེ་ལ་ཨང་ཀི་གསུམ་པ་བྲིས། ད་ཡང་དག་པའི་ངག་འགོ་བཙུགས་རེད། ཡང་དག་པའི་ངག་ཟེར་དེ་ག་རེ། ངག་རྣམ་པར་དག་པ། ཡ་གི་མཁྱེན་པ་ལ་སྦྱར་ན་ངག་ལས་རྣམ་པར་དག་པའི་མཁྱེན་པ་ལབ་དགོས་རེད། ཡིན་ནའི་སོ་སོ་སྐྱེ་བོ་ལམ་མ་ཞུགས་ནས་ཉམས་ལེན་བྱེད་སྟངས་ཐོག་ནས་སྐད་ཆ་བཤད་ན་ཡང་དག་པའི་ངག་ཟེར་དུས་ངག་རྣམ་པར་དག་པ། དེ་ག་འདྲ་རེད་ཟེར་ན་འོག་དེ། ངག་གི་ཐ་སྙད་དང་འབྲེལ་བའི་གཏམ་གྱིས་གདུལ་བྱ་གཞན་རྣམས་ལྟ་བ་རྣམ་དག་ཏུ་ཡིད་ཆེས་པར་བྱེད་པའི་ཡན་ལག་དང་། ངག་གི་སྒོ་ནས་རྫུན་དང་ཕྲ་མ་སོགས་ངག་གི་མི་དགེ་བ་མི་བྱེད་པས་ངག་ལས་རྣམ་པར་དག་པ། ད་ཟེར་དུས། ངག་ལས་རྣམ་པར་དག་པ་ཟེར་དུས་ངག་གི་སྒོ་ནས་རྫུན་ཕྲ་མ་ཚིག་རྩུབ་ལ་སོགས་པ་སྤངས། ངག་གི་སྒོ་ནས་ཡང་དག་པའི་དོན། ཡང་དག་པའི་གཏམ། ཡང་དག་པའི་ཨ་ནི་བརྗོད་བྱ། འོ་དེ་གིས་དེ་ཨ་ནི་ངག་གི་སྒོ་ནས་བཤད་ནས་གཞན་ལ་ཕན་པར་བྱེད་པ། འོ་ད་དེ་ཚོ་གྲས་དེ་ངག་ལས་རྣམ་པར་དག་པ་ཟེར་དེ་རེད་ད། ཞེ་པོ་ཡག་པོ་འདུག་སོ་སོའི་མི་ཚེ་ནང་ལ་ཡ། ངག་ལས་བྱེད་ནི་བྱེད་དགོས་རེད། སྐད་ཆ་ནི་རྒྱག་རྩལ་བཤད་དགོས་རེད་ད། ད་སྐད་ཆ་གང་བཤད་པ་དེ་རང་ལ་ཡང་གནོད་ཡ། གཞན་ལ་ཡང་གནོད་ཡ། སྡིག་པ་བསགས་ཡ། དུས་ཚོད་འཕྲོ་བརླག་འགྲོ་ཡ། དོན་མེད་པའི་གཏམ་དེ་འདྲས་རྐྱང་རྐྱང་བཤད་བསྡད་ན། ངག་ལས་རྣམ་པར་དག་པ་མ་རེད། ངག་ལས་རྣམ་པར་མ་དག་པ། ངག་སྐྱོན་ཅན་ཟེར་དེ་དེ་རེད་ད། ད་དེ་འདྲས་མ་བྱས་པ་བྱས། རང་དང་གཞན་ལ་ཕན་པར་འགྱུར་བའི་ཨ་ནི་གཏམ་བཟང་པོ། དངོས་གནས་དྲང་གནས། བཅོམ་ལྡན་འདས་ཀྱིས་བུདྡྷ་པཱ་ལི་མ་རེད། ག་རེ་ཟེར་དེ། ཚིགས་སུ་བཅད་པའི་མདོ། མདོ་ཚིགས་སུ་བཅད་པའི་ནང་ལ་ཡ་ཨ་ནི་གསུངས་པ་ནང་བཞིན་བྱས། སྐད་ཆ་འགའ་ཤས་ཚིག་གཅིག་བཤད་པའི་ཚིག་གཅིག་མོ་གོ་བརྒྱ་སྟོང་སྟོང་ཕྲག་མང་པོ་བཤད་པ་ཡིན་ན་ཡང་རང་དང་གཞན་ལ་ཡ་གནོད་འགྲོ་ཡ་ཡོད་རེད། སྐད་ཆ་འགའ་ཤས་སྟོང་ཕྲག་ཁྲི་ཕྲག་མ་བཤད་ན་ཡང་ཚིག་གཅིག་བཤད་པ་ཡིན་ན་ཡང་ཨ་ནི་རང་དང་གཞན་ལ་ཡང་ཕན་འགྲོ་ཡ་དེ་འདྲ་ཡོད་རེད། དེ་འདྲ་ཡིན་ཙང་ཚིག་བཟང་པོ་ཆོས་སྨྲ་བ་ཟེར་ཡ་དེ་ཚོ་ཨ་ནི་ཧ་ཅང་གི་གནད་འགག་ཆེན་པོ་རེད་གསུང་གི་འདུག་བ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས། སྐད་ཆ་གཅིག་བཤད་པ་དེ་རང་གཞན་གཉིས་ལ་ཡང་ཕན་པའི་རང་བཞིན་ཅན་གྱི་ཨ་ནི་སྐད་ཆ། འོ་དེ་འདྲའི་གི་པའི་སྐད་ཆ་རྣམ་པར་དག་པ་མ་ནོར་བ་དངོས་པོའི་གནས་ཚུལ་དང་མཐུན་པ་བཟང་པོ་དེ་འདྲའི་ཅིག་བཤད་སོང་ན་ག་རེ་རེད། ངག་ལས་རྣམ་པར་དག་པ། འོ་དེ་རེད། ད་དེ་ང་ཚོས་གནང་དགོས་ཀྱི་ཡོད་རེད་གཅིག་བྱས། ཨ་ནི་དེ་ནང་བཞིན་གྱི་ཆོས་ཀྱི་གཏམ། ཀུན་སློང་རྣམ་དག་གི་ཐོག་ནས་རྩོད་པ་རྒྱག་ཡ། དཔེ་ཆའི་ཐོག་ལ་བགྲོ་གླེང་བྱེད་ཡ། གྲོས་བསྡུར་བྱེད་ཡ། ནང་ཆོས་ངོ་སྤྲོད་བྱེད་ཡ། ནང་ཆོས་ཉམས་ལེན་དེ་ཚོ་བྱེད་སྟངས་བསླབ་པ། གང་ལྟར་དེ་འདྲ་ཚང་མ་དེ་རེད། ཀུན་སློང་བཟང་པོའི་ཐོག་ནས་སློབ་སྦྱོང་བསླབ་པ་ཚང་མ་དེ་རེད། འོ་དེ་དུ་ཡིན་ཙང་འོ་དེ་དེ་གི་དེ་བྱས། ཡག་པོ་འདུག་བ། ང་རང་ཚོ་བྱེད་ཐུབ་ཡ་རེད་འདུག་བ། བྱེད་དགོས་ཡ་རེད་འདུག་བ། དེ་བྱས། ད་དེ་ནས་འདིའི་གཞུག་གུ་དེ་ལ། ཡང་དག་པའི་ལས་ཀྱི་མཐའམ་ལུས་ལས་རྣམ་པར་དག་པའི་ཁྱད་པར་ནི་ཟེར་ལ་ཨང་ཀི་བཞི་པ་བྲིས། ད་ཨང་ཀི་བཞི་པ་དེ་དེ་ལས་སུ་ད། བརྒྱ་དང་བཅུ་མེད་གསུམ་ཐིག་ཕྲེང་གཉིས་པ། ཡང་དག་པའི་ལས་ཀྱི་མཐའ་ཞེས་པ་དེ་ཨ་ནི་དེ་རེད། ལུས་ཀྱི་ལས་རྣམ་པར་དག་པ་དེ་ལ་ཟེར་བ་རེད་བ། ད་ལུས་ཀྱི་ལས་རྣམ་པར་དག་པ་ཟེར་དེ་ག་རེ་རེད། ཀུན་སློང་རྣམ་པར་དག་པའི་ཐོག་ནས་ལུས་ཀྱི་སྤྱོད་ལམ་ཅིག་ཐོན་ཡོང་གི་རེད། དེ་འདྲའི་གི་ལུས་ཀྱི་སྤྱོད་ལམ་ཐོན་པ་གང་ཞིག་དེ་ལུས་ཀྱི་ཐོག་ནས་བྱ་བ་སྤྱོད་པ་ཅིག་བྱས་བཞག་པ་དེ་ལ་ལུས་ཀྱི་ལས། ད་ལུས་ཀྱི་ཐོག་ནས་བྱ་བ་སྤྱོད་པ་བྱེད་ཡ་དེ་ལ་གཉིས་ཡོད་རེད། ངན་པ་གཅིག་དང་བཟང་པོ་གཅིག་གཉིས་ཡོད་རེད། རང་དང་གཞན་ལ་གནོད་པར་འགྱུར་བའི་ལས་གཅིག་ཡོད་རེད། དེ་ག་རེ། ལུས་ལས་རྣམ་པར་མ་དག་པ་སྐྱོན་ཟེར་བྱས། རང་དང་གཞན་ལ་ཕན་པ། འཕྲལ་དང་ཕུགས་ལ་ཕན་པ། ཨ་ནི་དེ་འདྲའི་གཅིག་གིས་འདི་ཕྱི་ཀུན་ཕན། དེ་འདྲའི་གཅིག་གིས་ལུས་ཀྱི་ཐོག་ནས། དཔེར་ན་ཆ་བཞག་པ་ཡིན་ན་སྲོག་གཅོད་པ་སྤངས་པ། མ་བྱིན་པ་ལེན་པ་སྤངས་པ། ལོག་པར་གཡེམ་པ་སྤངས་པ། དེའི་ཆེད། དེའི་སྒང་ལ་ལུས་ཀྱི་ཐོག་ནས། ཀུན་སློང་རྣམ་པར་དག་པའི་ཐོག་ནས་སྐྱབས་འགྲོ་བྱས་པ། ལས་འབྲས་ཉམས་ལེན། ལུས་ཐོག་ནས་ཨ་ནི་བྱས་པ། ཕྱག་འཚལ་བ། སྐོར་བ་བརྒྱབ་པ། ཨ་ནི་གཅིག་གིས་མཆོད་མེ་ཕུལ་བ་ལ་སོགས་པའི་ལུས་ཀྱི་བྱ་སྤྱོད་སྤྱི་དང་། ལྷག་པར་དུ་ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཟེར་གཅིག་གིས་བྱང་ཆུབ་ཀྱི་སེམས་ཀྱིས་ཀུན་ནས་བསླངས་ཏེ། ལུས་ཀྱི་ཐོག་ནས་ལས་ཀ་ག་འདྲ་ཅིག་བྱས་པ་ཡིན་ན་ཡང་། བྱང་ཆུབ་ཀྱི་སེམས་ཀྱིས་ཀུན་ནས་བསླངས་པའི་ལས་ཅིག་ཡིན་ན་ལུས་ལས་རྣམ་པར་དག་པ་ཟེར་ཏེ་ཆགས་ཀྱི་ཡོད་རེད་བ། དེ་འདྲ་ཅིག་གི་ཐོག་ནས་རང་གཞན་ལ་ཡང་ཨ་ནི་ཕན་པ་སྒྲུབ་ཡ། འོ་ད་གང་ལྟར་ལུས་ལས་རྣམ་པར་དག་པ་ཟེར་དེ་ཚོ་དེ་འདྲ་ཡིན་པ་རེད། དེ་ནས་ལུས་ཀྱི་སྟེང་ནས་ཨ་ནི་སེམས་ཅན་གཞན་ལ་ཡང་ཨ་ནི་གཅིག་གིས་ཆོས་ཀྱི་འཁོར་ལོ་བསྐོར་བ་ཡང་། ཆོས་ཀྱི་འཁོར་ལོ་བསྐོར་བའི་སྐབས་སུ་ལུས་ཀྱི་འབད་བརྩོན་ག་ཚོད་བསྟེན་པ་དེ་ལུས་ལས་རྣམ་པར་དག་པ་རེད་བ། ངག་གི་འབད་བརྩོན་ག་ཚོད་བསྟེན་པ་དེ་ངག་ལས་རྣམ་པར་དག་པ་རེད་བ། འོ་ད་དེ་འདྲའི་གི་མཚོན་པས་དེ་རེད། དེ་ཚོ་ཡག་པོ་འདུག་བ། ཡང་དག་པའི་ལས་ཀྱི་མཐའམ་ལུས་ལས་རྣམ་པར་དག་པའི་ཁྱད་པར་ནི། ལས་ཀྱི་མཐའ་བྱ་བ་མ་ཡིན་པ་མི་བྱེད་པས་ཚུལ་ཁྲིམས་རྣམ་དག་ཏུ། ཨ་ནི་གཞན་གྱི་ཐོག་ནས་ཚུལ་ཁྲིམས་རྣམ་དག་ཡིན་པ། སོ་སོ་རང་ཉིད་ཚུལ་ཁྲིམས་རྣམ་དག་ཡིན་པ་ཡིད་ཆེས་པར་བྱས་པས། སྲོག་གཅོད་སྤོང་བ་སོགས་ལུས་ལས་རྣམ་པར་དག་པ་བྱེད་པ་དང་། དེ་བར་དུ་པེན་སིལ་རྟགས་བརྒྱབ། ད་དེ་ནས་ཡང་དག་པའི་འཚོ་བ་ཟེར་ཡ་དེ་ཨང་ཀི་ལྔ་པ་བྲིས། ཡང་དག་པའི་འཚོ་བ་ཟེར་དེ་ག་འདྲ་རེད་ཟེར་ན། འདོད་པ་ཆུང་ཞིང་ཡོ་བྱད་བསྙུངས་པར་ཡིད་ཆེས་པར་བྱེད་པའི་ཡན་ལག་ཚུལ་འཆོས་ཁ་གསག་གཞོགས་སློང་རྙེད་པས་རྙེད་པ་འཚོལ་བ་ཐོབ་ཀྱིས་འཇལ་བ་བཅས་ལོག་འཚོ་ལྔ་སྤོང་བ་སོགས། འོ་ད་དེ་རེད། ཡང་དག་པའི་འཚོ་བ་ཟེར། འཚོ་བ་ཟེར་དེ་ཟ་ཡ་བཏུང་ཡ་གོན་ཡ་ཨ་ནི་དེ་རེད། ང་རང་ཚོ་འགྲོ་བ་སེམས་ཅན་ཅིག་འཚོ་བ་ལ་མ་བརྟེན་ན་བསྡད་ཐུབ་ཡ་ཡོད་མ་རེད། ང་རང་ཚོ་ལ་འཚོ་བ་ཅིག་དགོས་རེད། བཟའ་བཏུང་ལོངས་སྤྱོད་ཀྱི་འཚོ་བ་ཅིག་དགོས་རེད། ཟས་གོས་གནས་མལ་གྱི་འཚོ་བ་ཅིག་དགོས་རེད། ཡིན་ན་ཡང་ཉེན་ཁ་ཆེ་བ་ག་རེ་ཡོད་རེད་ལབ་ན། ཟས་གོས་གནས་མལ་གྱི་འཚོ་བ། བཟའ་བཏུང་ལོངས་སྤྱོད་ཀྱི་འཚོ་བ་འདི་གས་འདི་ཨ་ནི་གཅིག་གིས་ག་རེ་ཟེར་དགོས་རེད། རྣམ་པར་དག་པ་མ་ཡིན་པ། ཨ་ནི་གཅིག་གིས་སྡིག་པ་དང་འདྲེས་བསྡད་པ། ཨ་ནི་གཅིག་གིས་གཞན་སྲོག་གཅོད་པ་ལ་སོགས་པ་དེ་འདྲའི་དང་གང་ལྟར་གཞན་ལ་གནོད་པ་དང་འདྲེས་བསྡད་པ་དེ་འདྲ་ཞིག་བྱུང་ན་འཚོ་བ་རྣམ་པར་དག་པ་མ་རེད་ཟེར་བ་རེད། འཚོ་བ་རྣམ་པར་དག་པ་ཞེས་པ་དེ་ཨ་ནི་དངོས་གནས་དྲང་གནས་པ་གཅིག་གིས་སྡིག་པ་དང་མ་འབྲེལ་བའི་གི་ཨ་ནི་འཚོ་བ་ཅིག་བྱུང་ན་འཚོ་བ་རྣམ་པར་དག་པ་འདི་བྱེད། ད་དེ་ལ་ཡང་ད་དུང་ཨ་ནི་རགས་རུ་བཏང་ཡོང་དུས། ལོག་འཚོ་དང་འབྲེལ་བའི་འཚོ་བ་དེ་འཚོ་བ་རྣམ་པར་མ་དག་པ། ལོག་འཚོ་མ་ཡིན་པ། སོ་སོ་རང་གི་ངོས་ནས་གཅིག་གིས་བསམ་པ་རྣམ་དག་གི་ཐོག་ནས་དཀའ་ལས་བརྒྱབ་བཞག་པའི་འཚོ་བ། སོ་སོ་རང་གིས་པའི་དཀའ་ལས་བརྒྱབ་ནས་ད་འཚོ་བ་དེ་ཚོ་བྲལ་ཏེ་འཚོ་བ་རྣམ་པར་དག་པ་རེད་ལ་ད། ད་ལོག་འཚོ་ཟེར་འདི་ནང་ལ་ག་ཚོད་ཡོད་རེད། འོ་ལྔ་བཤད་དེ། ཚུལ་འཆོས་ཟེར་དུས་སོ་སོ་ལ་ཡང་མི་གཞན་དག་གིས། དཔེར་ན་གཅིག་གིས་ནོར་ལོངས་སྤྱོད་དེ་ཚོ། ཁོས་ང་ལ་ཡང་ནོར་ལོངས་སྤྱོད་དེ་ཚོ་འབུལ་བ་ཡིན་ན་ང་ལ་དེ་རག་གི་རེད། བྱས་ན་ཁོས་ང་ལ་ཡང་ནོར་ལོངས་སྤྱོད་སོགས་འབུལ་ཐུབ་ཡག་གི་ཆེད་དུ་ཁོའི་རྒྱུད་ལ་ཡང་ཨ་ནི་འབུལ་ཡག་གི་བསམ་བློ་འཁོར་དགོས་རེད། བསམ་བློ་དེ་འཁོར་ཡག་གི་ཆེད་དུ་ངའི་ངོས་ནས་ ཚུལ་ཁྲིམས་མེད་ན་ཡང་ཚུལ་ཁྲིམས་ཡོད་མདོག་མདོག་བྱེད་ཀྱི་ཡིན་བྱས་ནས་དཔེ་བཅོས་མའི་གི་བཟོ་ལྟ་འདྲ་ཅིག་སྟོན་ནས་ཚུལ་ཁྲིམས་ཞེ་པོ་ཅིག་གི་གཙང་མ་ཡིན་མདོག་འདྲ་ཅིག་བྱས་ན། ཀུན་སློང་ལ། འཚོ་བ་ཟ་ཡག་བཏུང་ཡག་གི་ནོར་ལོངས་སྤྱོད་རང་ལ་ཐོབ་པའི་ཆེད་དུ་དམིགས་ནས་ཨ་ནི་ཚུལ་ཁྲིམས་འཆོལ་བའི་བྱས་རེད་བ། དེ་བྱས་ནས་ནི་ཟ་ཡག་ཅིག་རག་ཡིན་ན་དེ་ཟ་ཡག་རག་པ་དེ་ག་རེ་རེད། ལོག་འཚོ། ལོག་འཚོ། འོ་ད་དེ་རེད། ཚུལ་འཆོས་ཟེར། ཚུལ་འཆོས་དང་འབྲེལ་བའི་ལོག་འཚོ། ཁ་གསག་ཟེར་ཡ་དེ་དེ་ནི་བས། སོ་སོ་ལ་ཡ་དེ་འདྲའི་ནོར་ལོངས་སྤྱོད་རག་ཡ་དོན་དག་ལ་ཕ་རོལ་པོ་ལ་ཡ་བསྟོད་ར་བཏང་ཡ་ཅིག་རེད་བ། ཁྱེད་རང་དཔེ་ཡག་ག་ལ་ཟེར་ནས་བསྟོད་ར་བཏང་ཡ་ཅིག་རག་རེད་བ་ཡ་དེ། འོ་དེ་ལ་ཡ་ཁ་གསག་ཟེར་བ་རེད། ཁ་གསག་གི་སྒོ་ནས་ལོག་པར་འཚོ་བ། ཞོར་སློང་ཟེར་ཡ་འདི། ཞོར་ལ་ཡ་ད་སློང་བསྡད་དེ་ཡིན་པ་རེད། ཨ་ནི་སྐད་ཆ་འདི་འདྲ་བཤད་ཡ་ཡོད་རེད་བ། ཁྱེད་རང་གིས་སྔ་མ་འདི་འདྲ་འདི་འདྲ་ཅིག་སྤྲད་སོང་བ། ད་ཡིན་རྒྱུ་འདི་ལ་ཡང་བསྐྱར་དགོས་ཀྱི་ཡོད་རེད་ད། ད་ཡང་བསྐྱར་དགོས་ཀྱི་ད་ཡང་བསྐྱར་སྤྲད་རོགས་ཅིག་ལབ་ཀྱི་ཡོད་མ་རེད་ད། ཁ་སང་སྔོན་མ་ཁྱེད་རང་གིས་འདི་འདྲ་ཅིག་ང་ལ་ཡ་སྤྲད་སོང་བ། ཕན་ཐོགས་ཞེ་པོ་བྱུང་དཔེ་རེད་ད། དེ་འདྲའི་ཡག་ག་ལབ་ན། ཡང་འདི་ཞུ་ཡང་བསྐྱར་དགོས་ཀྱི་ཡོད་རེད་བ། འོ་དེ་འདྲའི་འདྲ་བོ་དེ་ཚོ། ཨ་ནི་བས་དངོས་སུ་མ་བཤད་ནས་ཞར་གྱི་ཐོབ་ཡག་གི་ཆེད་དུ་བྱེད་ཡ་དེ་ལ་ཞོར་སློང་ཟེར་གྱི་ཡོད་རེད། དེ་ཡང་ལོག་འཚོ་རེད། རྙེད་པས་རྙེད་པ་འཚོལ་བ། རྙེད་པས་རྙེད་པ་འཚོལ་བ། རྙེད་པ་ཟེར་ཡ་དེ་ཟ་ཡ་བཏུང་ཡ་དེ་འདྲའི་ལ་རྙེད་པ་བྱས། རྙེད་པ་དང་པོ་དེ་འདི་བྱས། རྙེད་པ་འཚོལ་བ་ཟེར་ཡ་དེ་ཡང་ཟ་ཡ་བཏུང་ཡ་བྱས། ད་རྙེད་པ་དང་པོ་ག་རེ། སོ་སོའི་ཕར་ཟ་ཡ་བཏུང་ཡ་ཆུང་ཆུང་ཅིག་སྤྲད། དེ་ནས་ཚུར་ཆེན་པོ་ཅིག་རག་ཡ་ཅིག་གི་རྩིས་རྒྱག་ཡ་ཅིག་ཡོད་རེད་བ། འོ་དེ་ལ་རྙེད་པས་རྙེད་པ་འཚོལ་བ་ཟེར་བ་དེའི་ལོག་འཚོ་རེད། རེད་བ། སྔོན་མ་དགོན་པ་གཅིག་གིས་ཨ་ནི་སྦྱིན་བདག་ཅིག་བལ་ཡུལ་ནས་ཕེབས་མཁན་ཅིག་ལ་ཡ་ཨ་ནི་ད་སྦྱིན་བདག་ཕེབས་ཤག་ལབ་ནས་ཨ་ནི་དེ་བྱས་རེད་ཟེར། ད་དེ་ནས་ཕྱག་མཛོད་ལགས་ཀྱིས་འདི་དགོངས་འདུག་བ། ཨོ་ད་ད་རེས་སྦྱིན་བདག་ཕེབས་པའི་ཞོར་ལ་ཡ་ད་ཨ་ནི་ཏོག་ཅིག་རག་ཐབས་བྱེད་དགོས་འདུག་བསམ་འདུག་བ། ཨ་ནི་ཁ་ནས་འདི་ལབ་ཡོད་པ། ད་ཁ་ནས་ཁ་ལ་ད་སྦྱིན་བདག་ལ་ཡ་གསོལ་ཚིགས་ཅིག་ཕུལ་ཆོག་ཅེས་ལབ་རེད། ད་དེ་ནས་སྦྱིན་བདག་ལ་ཡ་གསོལ་ཚིགས་ཕུལ་རེད། གསོལ་ཚིགས་ཕུལ་དུས་རྙེད་པས་རྙེད་པ་འཚོལ་ཟེར་རྙེད་པ་དང་པོ་དེ་ཕར་ཕུལ་སོང་བ། ཞལ་ལག་ཕུལ་རོགས། ཞལ་ལག་ཆ་ཚང་ཕུལ་ཚར་བའི་གཞུག་གུ་དེ་ཨ་ནི་མཐའ་མ་དེ་ང་ཚོའི་ཡ་གིའི་སྒང་ལ་ཡ་སྐྱབས་མགོན་རིན་པོ་ཆེ་གི་གཟིམ་ཆུང་ཅིག་བཟོས་ཡོད། དེ་ལ་ཡ་གདན་ཆེན་པོ་ཅིག་བཏང་གི་མི་འདུག་གྲུབ་གདན་ཆེན་པོ་འདི་ལ་དཔེ་ཁྲི་ཁ་ཤས་ཅིག་འགྲོ་གི་ཡོད་ས་རེད། འབུམ་འདི་འདྲ་འགྲོ་གི་ཡོད་ས་རེད་བ། འོ་ད་འདི་སྦྱིན་བདག་གནང་རོགས་གནང་ཞུས་རེད་ད། ད་འདི་ཞུས་པའི་གཞུག་གུ་དེ་སྦྱིན་བདག་མར་སླེབས་ནས་ད་ཡ་གི་ལབ་ཤེས་ཀྱི་མ་རེད་བ། འཚེར་པོ་ཡོད་རེད་བ། ཁ་ལག་ཟས་བསྡད་རེད་བ། གཞུག་གུ་མར་སླེབས་ནས་མགྲོན་ཁང་སླེབས་དུས། ཨོ་ད་རིང་གསོལ་ཚིགས་འདི་ལ་དགོངས་འདུག་ཟེར་སོང་། འོ་ད་དེ་བཟོ་འདྲ་བྱས་ན་རྙེད་པས་རྙེད་པ་འཚོལ་བ་ཟེར་གོ་རེད། འོ་ད་འདི་བྱས། དེ་ནང་བཞིན་གྱི་ཨ་ནི་ག་རེ་ཡིན་གོ། རྙེད་པས་རྙེད་པ་འཚོལ་བ། དེ་ནས་ཐོབ་ཀྱིས་འཇལ་བ། ད་ཐོབ་ཀྱིས་འཇལ་བ་ཟེར་ཡ་དེ། ད་འདི་ངས་གསལ་པོ་ཅིག་དྲན་མ་སོང་ད། ག་རེ་ཡིན་གོ། ཐོབ་ཀྱིས་འཇལ་བ་ཟེར་ཡ་དེ་ད་གཅིག་ཡོད་རེད། འདུག་སེ་བྱས་ནས་གང་ལྟར་ལོག་འཚོ་ལྔ། ལོག་འཚོ་ལྔ་བཤད་པ་རེད། ཁྱེད་རང་ཚོ་དེ་དོན་གཉེར་ཡོད་པ་ཡིན་ན་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་དབུ་མ་རིན་ཆེན་ཕྲེང་བ་ནང་ལ་གསུངས་ཡོད་རེད། རེད་བ། འོ་ད་འདུག་སེ་བྱས་ནས། ལོག་འཚོ་ལྔ་དང་འབྲེལ་བའི་འཚོ་བ་དེ་ཡང་མ་དག་པ་སྐྱོན་གྱི་འཚོ་བ། ལོག་འཚོ་ལྔ་སྤངས་པའི་ཨ་ནི་དངོས་གནས་ཅིག་གིས་སོ་སོས་དཀའ་ལས་བརྒྱབ་ནས་ལུགས་དང་མཐུན་པའི་ཐོག་ནས་འཚོ་བ་སྐྱེལ་སོང་ན་ཡང་དག་པའི་འཚོ་བ། འོ་ད་ད་དུང་སྡིག་པ་དང་མ་འདྲེས་པའི་འཚོ་བ་ཡིན་ན་དངོས་གནས་དྲང་གནས་ད་འཚོ་བ་རྣམ་པར་དག་པ་རེད། འོ་ད་འདུག་སེ་བྱས་ནས་ད་དེ་ཚོ་གལ་ཆེན་པོ་རེད་ཤག་འདུག་སེ་བྱས་ནས་ཡང་དག་པའི་འཚོ་བ་དེ་རེད། ཨ་ཡ་ད་འདི་ག་རེ་ཡིན་གོ། ལྔ་པ་དེ་ཡིན་པ། ཡང་དག་པའི་འཚོ་བ་ཟེར་དེ་ཚར་སོང་། ད་དེ་ནས་དེ་ཡང་ཨ་ལས་མ་རེད། དེ་འགྲིག་སོང་། སྤོང་བ་སོགས་ལུས་ངག་གི་ལས་རྣམ་པར་དག་པ་དང་། དེ་ནས་ཡང་དག་པའི་རྩོལ་བ་དང་དྲན་པ་དང་ཏིང་ངེ་འཛིན་གསུམ་ནི་གཉེན་པོའི་ཡན་ལག་སྟེ། དེ་ཡང་བྱས་ད་བྲིས་ཨ། ཡང་དག་པའི་རྩོལ་བ་ཟེར་ལ་ཨང་ཀི་དྲུག་བྲིས། ཨང་ཀི་དྲུག་ཡང་དག་པའི་རྩོལ་བ་ཟེར་དེ་རྩོལ་བ་ཟེར་དེ་བརྩོན་འགྲུས་ལ་ཟེར་བར་བརྩོན་འགྲུས། ཡང་དག་པའི་བརྩོན་འགྲུས་ཟེར་བར་རྡོག་རྡོག་བརྩོན་འགྲུས་རྣམ་པར་དག་པ། སྤང་བྱའི་གཉེན་པོའི་ཡན་ལག་དེ་སྤངས་པ་ལ་སྤྲོ་བར་བྱེད་པ་ཟེར་གྱི་འདུག་བ། དེ་ཟེར་དུས། སྡིག་པ་མི་དགེ་བ་བཅུ་ལ་སོགས་པ་སྤང་ཡག་ལ་ཨ་ནི་སྤྲོ་བ་སྐྱེ་ཡག་ད་བརྩོན་འགྲུས་གཅིག་པོ་དང་གོ་སོང་བ། བརྩོན་འགྲུས་ཡང་རེད་ལ། བརྩོན་འགྲུས་དེ་དང་མཉམ་དུ་ཨ་ནི་བརྩོན་འགྲུས་སྐྱེ་ཡག་གི་བྱ་བ་བྱེད་པ་དེ་གཉིས་ཀ་གོ་དགོས་ས་རེད། ཡང་དག་པའི་རྩོལ་བ་ཟེར་ཡ་དེ་བྱ་བ་བྱེད་པ། ག་རེ་བྱ་བ་བྱེད་པ་ཟེར་དུས། སྤང་ སྤང་བྱའི་གཉེན་པོའི་ཡན་ལག་དེ། ཡན་ལག་དེ་སྤངས་པ་ལ་ཟེར་དུས་སྤང་བྱ་སྐྱོན་གྱི་རིགས་དེ་སྤངས་པ་ལ་སྤྲོ་བ་སྐྱེ་ཡ་གི། བརྩོན་འགྲུས་སྐྱེ་ཡ་གི་བྱ་བ། ད་གང་ལྟར་བརྩོན་འགྲུས། ཡང་དག་པའི་རྩོལ་བ་ཟེར་དུས་བརྩོན་འགྲུས། བརྩོན་འགྲུས་དང་དེ་དང་འབྲེལ་བའི་བྱ་བ་རྣམ་པར་དག་པ། ད་དེ་ནས་བརྩོན་འགྲུས་དེ་གལ་ཆེན་པོ་ཡིན་པ་གང་ལས་ཞུས་ཚར་ཡིན་པ་དེ་བྱས། ད་དེ་ནས་བདུན་པ་བྲིས་ཡ། ཡང་དག་པའི་དྲན་པ་ཟེར་ཡ་དེ་ཨང་ཀི་བདུན་པ་བྲིས་ནས་དྲན་པ་ཟེར་ཡ་དེ་དྲན་པ་རྣམ་པར་དག་པ། ང་རང་ཚོ་མི་དྲན་དགུ་དྲན་དྲན་ཡོང་ཡ་ཅིག་ཡོད་རེད་བ། ཉོན་མོངས་ཀྱི་གཞན་དབང་ལ་ཕྱིན་ནས་འདྲ་མི་འདྲ་དྲན་སྡོད་ཡ་ཅིག་ཡོད་རེད་བ། དེ་ལ་ཟེར་དགོས་པ་མ་རེད། ད་ལྟ་དྲན་པ་ཟེར་ཡ་དེ་སྒོམ་ལ་སོགས་པ་དགེ་བའི་དམིགས་པའི་ཡོན་ཏན་རྣམས་སེམས་ཀྱི་ནང་ལ་མི་བརྗེད་པ་བྱས་ནས་དྲན་ནས་སེམས་དེ་རྟག་པར་དགེ་བའི་དམིགས་པ་ལ་ཡང་འཇུག་བསྡད་ཡ་དེ་འདྲའི་གི་པའི་དྲན་པ་གཅིག་ལ་ཡང་དག་པའི་དྲན་པ་ཟེར་བ་རེད། ཡང་དག་པའི་དྲན་པ་ནི་དྲན་པ་རྣམ་པར་དག་པ། སེམས་བྱིང་རྒོད་ཀྱི་གཉེན་པོའི་ཡན་ལག་ཏིང་ངེ་འཛིན་གྱི་དམིགས་པ་མ་བརྗེད་པར་འཛིན་པ་གསུངས་དེ་རེད། ད་དེ་ན་ནིང་ཞུས་ཡོད་པ་ཏིང་ངེ་འཛིན་གྱི་བསླབ་པ་འགྲེལ་བཤད་རྒྱག་དུས། སྒོམ་གྱི་རྩ་བ་དྲན་པ་ལབ་པ་རེད། དྲན་པ་ཟེར་མཁན་དེ་ག་ཚོད་ཡག་པོ་ཡོད་ན་སྒོམ་ཡག་པོ་ཡོང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་དེ་གནད་འགག་ཆེན་པོ་གཅིག་རེད། བརྒྱད་པ། ཡང་དག་པའི་ཏིང་ངེ་འཛིན་ཟེར་ཏེ་ཨང་ཀི་བརྒྱད་པ་བྲིས། ད་དེ་ཏིང་ངེ་འཛིན་རང་འདི་རེད་བ། སྙོམས་འཇུག་གི་སྒྲིབ་པའི་གཉེན་པོ། སྙོམས་འཇུག་གི་སྒྲིབ་པ་ཟེར་ཡ་དེ་གོ་བདེ་པོ་བཤད་ན། ཏིང་ངེ་འཛིན་སྒོམ་པ་ལ་བར་དུ་གཅོད་པའི་སྒྲིབ་པ་དེ་རེད། དེ་འདྲའི་གི་སྙོམས་འཇུག་གི་སྒྲིབ་པའི་གཉེན་པོའི་ཡན་ལག་སྔར་གྱི་དྲན་པས་བཟུང་བའི་ཡུལ་ལ་སེམས་རྩེ་གཅིག་ཏུ་མཉམ་པར་འཇོག་པའི་མཉམ་པར་འཇོག་ཡ་དེ་འདྲའི་གི་བསམ་བློ་གཅིག་ལ་ཏིང་ངེ་འཛིན། དེ་འདྲའི་གི་ཏིང་ངེ་འཛིན་དེ་དགེ་བའི་དམིགས་པ་ལ་སེམས་རྩེ་གཅིག་ཏུ་གནས་པ་ཡིན་ཙང་ཡང་དག་པ་རེད། མི་དགེ་བའི་དམིགས་པ་ལ་ཡང་སེམས་རྩེ་གཅིག་ཏུ་གནས་ན་ཡང་དག་པའི་ཏིང་ངེ་འཛིན་ཟེར་གི་མ་རེད། རེད་སོང་ཨ། ད་དགེ་བའི་དམིགས་པ་ལ་སེམས་རྩེ་གཅིག་ཏུ་གནས་ན་ཡང་དག་པའི་ཏིང་ངེ་འཛིན་འོ་དེ་རེད། མཉམ་པར་འཇོག་པ་ཡིན་པས་དེ་ལྟར་དུ་ཉམས་སུ་བླང་བར་བྱ། སྤེལ་ཚིག་གི་རྟགས་བརྒྱབ། ད་ཁྱེད་རང་ཚོ་ད་རིང་འཕགས་ལམ་ཡན་ལག་བརྒྱད་ཟེར་དེ་གོ་བདེ་བོ་རྡོག་རྡོག་འདྲ་ཅིག་བློ་ལ་ངེས་སོང་ཨ། འོ་ད་ཡང་དག་པའི་ལྟ་བ། ཡང་དག་པའི་ལྟ་བ་ཡག་པོ་ཡོད་ན། ཡང་དག་པའི་ལྟ་བ་དང་ཡང་དག་པའི་རྟོག་པ་གཉིས། དེ་གཉིས་ཡག་པོ་ཡོད་ན་ཡང་དག་པའི་ངག་ཡོང་གི་རེད། ཡང་དག་པའི་ལུས་ཀྱི་ལས་རྣམ་པར་དག་པ་ཡོང་གི་རེད། ཡང་དག་པའི་འཚོ་བ་ཡང་ཡོང་གི་རེད། རེད་བ། དེ་ནས་ཡང་དག་པའི་དྲན་པ་དང་ཡང་དག་པའི་ཏིང་ངེ་འཛིན་ཡང་དག་པའི་རྩོལ་བ་ཟེར་གསུམ་པོ་དེ་ཡག་པོ་བྱུང་ན་ཨ་ནི་སེམས་ཕ་གི་ཅིག་གི་དགེ་བའི་ཕྱོགས་ལ་ཡང་འཇུག་ཡ་ནུས་པ་གཞན་དང་མི་འདྲ་བ་ཞིག་འདུག་བ། འོ་ད་འདུག་ཟེར་དུས་འདི་བརྒྱད་དེ་ང་རང་ཚོའི་མི་ཚེའི་ནང་ལ་གང་ཐུབ་ཅི་ཐུབ་ཉམས་ལེན་གནང་དགོས་རེད། ད་གཅིག་འགྲིག་སོང་བས། འོ་འདི་བྱས། ད་འདིར་མར་འགྲོ་གི་ཡིན་ད། 103་ཐིག་ཕྲེང་མཐའ་མ་དེ། ཡང་འཕགས་ལམ་ཡན་ལག་བརྒྱད་ཀྱི་བདེན་བཞི་སྒོམ་ཚུལ་ནི། དམིགས་ཡུལ་བདེན་པ་བཞི་ལ་དམིགས་ནས་སྒོམ་པ་སྟེ། ད་འདི་ནི་མར་ཀློག་བཞག་གི་ཡིན། ཞེ་དྲག་གནད་འགག་མི་འདུག་དེ་ཡང་ཡང་དག་པའི་ལྟ་བ་སོགས་བརྒྱད་པོ་དེ་དག་གིས་སྡུག་བདེན་ལ་དམིགས་ནས་དེ་ཡི་དབེན་པ་ཚོལ་ཞིང་གནས་ཟེར་དུས་སྡུག་བསྔལ་སྤང་ཡ་དེ་བྱས། ཨོ། ཀུན་འབྱུང་ལ་དམིགས་ནས་དེ་ཡི་འདོད་ཆགས་དང་བྲལ་བ་ཚོལ་ཞིང་གནས་ཟེར་དུས་འདོད་ཆགས་དང་ཞེ་སྡང་ལ་སོགས་པ་འདི་གས་འདི་དང་ཁ་བྲལ་བར་བྱེད་ཡ་བྱས། འགོག་བདེན་ལ་དམིགས་ནས་དེ་མངོན་དུ་བྱས་པས་ཚོལ་ཟེར་དུས་འགོག་བདེན་ལ་དམིགས་ནས་འགོག་བདེན་ཐོབ་པར་བྱེད་ཀྱི་ཡིན་བསམ་པ་བྱས། ལམ་བདེན་ལ་དམིགས་ནས་དེ་བསྒོམ་པ་ཚོལ་ཞིང་གནས་ཟེར་དུས་ལམ་བདེན་ལ་དམིགས་ནས་ལམ་སྒོམ་ཡ་དེ་བྱས། བྱེད་དོ་ཞེས་གསུངས་པ་ལྟར་བསྒོམས་ཏེ་འཁོར་བ་ལས་ཐར་པའི་ཐར་པ་ཐོབ་པར་བྱ་བ་ཡིན། འཕགས་ལམ་ཡན་ལག་བརྒྱད་པོ་དེ་དཔེ་དང་སྦྱར་ནས་བསྡུ་ཚུལ་ལ་གཉིས་ལས། དང་པོ་མདོ་ལས་གསུངས་པ་ལྟར་བསླབ་པ་གསུམ་དུ་བསྡུ་ཚུལ་ནི། འཕགས་ལམ་ཡན་ལག་བརྒྱད་པོ་འདི་འཁོར་ལོ་རིན་པོ་ཆེ་དང་ཆོས་མཚུངས་པ་སྟེ། འཕགས་ལམ་ཡན་ལག་བརྒྱད་པོ་དེ་གདུལ་བྱའི་རྒྱུད་ལ་རིམ་གྱིས་འཕོ་བ་སྟེ། འཁོར་ལོ་ཡུལ་གཞན་ནས་གཞན་དུ་འཕོ་བ་དང་ཆོས་མཚུངས་པ་དང་། ཡང་དག་པའི་ལྟ་བ་དང་རྟོག་པ་རྩོལ་བ་དྲན་པ་བཞི་ནི་ལྷག་པ་ཤེས་རབ་ཀྱི་བསླབ་པར་འདུས་པས། དེ་ཡིས་རང་གི་མི་མཐུན་ཕྱོགས་འཇོམས་པས་ན་གཅོད་པར་བྱེད་པའི་རྩིབས་དང་ཆོས་མཚུངས། ཡང་དག་པའི་ངག་དང་ལས་ཀྱི་མཐའ་དང་འཚོ་བ་གསུམ་ནི་ལྷག་པ་ཚུལ་ཁྲིམས་ཀྱི་བསླབ་པར་འདུས་པས། དེ་གསུམ་ནི་ཡོན་ཏན་ཀུན་གྱི་གཞི་རྟེན་བྱས་པས་བརྟེན་པར་བྱེད་པའི་ལྟེ་བ་དང་ཆོས་མཚུངས། ཡང་དག་པའི་ཏིང་ངེ་འཛིན་ནི་ལྷག་པའི་ཏིང་ངེ་འཛིན་གྱི་བསླབ་པ་ཡིན་པས། དེ་ཡིས་སེམས་དམིགས་པ་ལ་སྡུད་པར་བྱེད་པས་ན་སྡུད་པར་བྱེད་པའི་མུ་ཁྱུད་དང་ཆོས་མཚུངས་པར་གསུངས་སོ། ཡང་རྒྱུད་བླ་མ་ལས་ནི། ཇི་ལྟར་བསིལ་དང་ཞིམ་དང་འཇམ་པ་དང་། ཡང་བའི་ཆོས་ནི་སྤྲིན་དེ་ལས་ཐོན་པ། ས་ལ་བ་ས་ལ་སོགས་གནས་འབྲེལ་བས། ཤིན་ཏུ་མང་པོའི་རོ་ནི་འགྱུར་བ་བཞིན། དེ་བཞིན་འཕགས་ལམ་ཡན་ལག་བརྒྱད་ཅུའི་ཆར། རབ་བསིལ་སྤྲིན་གྱི་སྙིང་པོ་ལས་ཐོན་པ། འགྲོ་བའི་རྒྱུད་ཀྱི་གནས་ཀྱི་དབྱེ་བ་ལས། རྣམ་པ་མང་པོའི་རོ་དང་ལྡན་པར་འགྱུར། ཞེས་གསུངས། ད་ཚིག་ལ་ད་ཚིགས་བཅད་ད་མང་པོ་འདུག་བ། དོན་དག་སྙིང་པོ་འདི་དེ་རེད། ཞེས་གསུངས་པ་ལྟར། ཡན་ལག་བརྒྱད་དང་ལྡན་པའི་ཆུ། དཔེར་ན་ང་རང་ཚོ་ཆུ་ཡན་ལག་བརྒྱད་དང་ལྡན་པའི་ཆུ་དེས། གང་དུ་བླུགས་ས་ཀྱི་སྣོད་ཀྱི་དབྱེ་བས། དཔེར་ན། བྱེ་མ་ཀ་ར་འདྲ་པོ་དེ་འདྲའི་ཡོད་སའི་གི་སྣོད་ཀྱི་ནང་ལ་བླུགས་ན། ཡན་ལག་བརྒྱད་ལྡན་གྱི་ཆུ་དེ་ཆུ་མངར་མོ་ཟེར་དེ་ཆགས་ཀྱི་རེད། ད་ཡང་སྐྱུར་པོ་གི་རྫས་ཡོད་སའི་གི་སྣོད་ཀྱི་ནང་ལ་བླུགས་ན། ཡན་ལག་བརྒྱད་ལྡན་གྱི་ཆུ་ཡིན་ན་ཡང་ཆུ་དེ་སྐྱུར་པོ་ཆགས་ཀྱི་རེད། ཤིན་ཏུ་ཁ་བའི་རོ་ཡོད་སའི་གི་སྣོད་ནང་ལ་བླུགས་ན་ཡན་ལག་བརྒྱད་ལྡན་གྱི་ཆུ་དེ་ཤིན་ཏུ་ཁ་བ་ཆགས་ཀྱི་རེད། འདུག་སེ་བྱས་ནས་ཤིན་ཏུ་ཁ་བའི་རོ། ཁ་ཚ་པོ། ཁ་ཚ་པོ་གི་རོ་ཟེར་བ་རེད། ཤིན་ཏུ་ཁ་བའི་རོ་ཟེར་ཡ་དེ་ཁ་ཚ་པོ། རོ་དང་ལྡན་པར་འགྱུར་བ་བཞིན་དུ་འཕགས་ལམ་ཡན་ལག་བརྒྱད་པོ་དེ་ཡང་རྟེན་གྱི་གང་ཟག་ཐེག་པ་ཆེན་པོའི་སྒོམ་ན་ཐེག་པ་ཆེན་པོའི་སྒོམ་ཡས་ཀྱི་འཕགས་ལམ་ཡན་ལག་ཐེག་པ་འབྲིང་གི་སྒོམ་ན་ཐེག་པ་འབྲིང་གི་སྒོམ་ཡས་ཀྱི་འཕགས་ལམ་ཡན་ལག་ཆུང་ངུའི་སྒོམ་ན་ཐེག་པ་ཆུང་ངུའི་སྒོམ་ཡས་ཀྱི་འཕགས་ལམ་ཡན་ལག་འཕགས་ལམ་ཡན་ལག་བརྒྱད་དེ་ཉན་ཐོས་ཀྱིས་ཡང་སྒོམ་གྱི་རེད། རང་རྒྱལ་གྱིས་སྒོམ་གྱི་རེད། ཐེག་པ་ཆེན་པོས་ཡང་སྒོམ་གྱི་རེད། དེའི་ཐོག་ནས་ཨ་ནི་གསུམ་མི་འདྲ་བ་གསུམ་དབྱེ་བ་ཕྱེ་ཡ་ཡོད་རེད་ལབ་པ་རེད། འཕགས་ལམ་ཡན་ལག་བརྒྱད་པོ་དེ་ཡང་རྟེན་གྱི་གང་ཟག་ཐེག་པ་ཆེ་འབྲིང་ཆུང་གསུམ་དང་འབྲེལ་བའི་སྒོ་ནས་རབ། ཐེག་པ་ཆེན་པོའི་སྒོམ་པའི་འཕགས་ལམ་ཡན་ལག་དེ་འཕགས་ལམ་ཡན་ལག་རབ་དེ་བྱས། རང་རྒྱལ་གྱི་སྒོམ་ཡས་ཀྱི་འཕགས་ལམ་ཡན་ལག་བརྒྱད་དེ་འཕགས་ལམ་ཡན་ལག་འབྲིང་པོ་བྱས། ཐེག་པ་ཆེན་པོའི་སྒོམ་ཡས་ཀྱི་འཕགས་ལམ་ཡན་ག་ས། ཉན་ཐོས་ཀྱི་སྒོམ་ཡས་ཀྱི་འཕགས་ལམ་ཡན་ལག་བརྒྱད་དེ་ཨ་ནི་འཕགས་ལམ་ཡན་ལག་ཆུང་ངུ་འོ་འདུག་སེ། ཐ་མ། རབ་འབྲིང་ཐ་གསུམ་དུ་འགྱུར་བ་ཡིན་པར་གསུངས་པ་ལྟར་ཤེས་དགོས་པ་ཡིན་ནོ། འདི་ཡན་ཆད་འཕགས་ལམ་ཡན་ལག་བརྒྱད་ངོ་སྤྲོད་ཚར། ད་བསླབ་པ་གསུམ་ཡིན། ད་བསླབ་པ་གསུམ་གྱི་ངོ་སྤྲོད། ད་བསླབ་པ་གསུམ་འདི་ད་ངེས་པར་དུ་ཤེས་དགོས་རེད། བསླབ་པ་གསུམ་གྱི་སྐོར། བསླབ་པ་གསུམ་ཟེར་དེ་ཨ་ནི་རྒྱ་གར་སྐད་ཀྱི་ནང་ལ་ཡ་ཏྲི་ཤིག་ཤ་ཟེར་གོ་རེད། ཏྲི་ཤིག་ཤ་རེད་སོང་ཨ། ཏྲི་ཤིག་ཤ་ལབ་པ་རེད། ཏྲི་ཟེར་དུས་གསུམ་བྱས། ཤིག་ཤ་ཟེར་དུས་བསླབ་པ། བསླབ་པ་གསུམ་ཟེར་དེ་རེད་ད། ད་འདི་གལ་ཆེན་པོ་ཞེ་པོ་ཅིག་ཡིན་པ་རེད། ད་འདི་ལ་མཁས་པ་རྣམས་ཀྱིས་དེ་འདུག་བ། ད་གིན་ཞུས་པ་ནང་བཞིན་མཁས་པ་རྣམས་ཀྱིས་ལམ་བདེན་གྱི་སྐབས་བསླབ་པ་གསུམ་ཉམས་སུ་ལེན་པར་གསུངས་པས། འདིར་བསླབ་པ་གསུམ་བཤད་པ་ལ། བསླབ་པ་གསུམ་ནི་ལྷག་པ་ཚུལ་ཁྲིམས་ཀྱི་བསླབ་པ་དང་། ལྷག་པ་ཏིང་ངེ་འཛིན་གྱི་བསླབ་པ་དང་། ལྷག་པ་ཤེས་རབ་ཀྱི་བསླབ་པ་བཅས་ཡིན་ལ། དེ་དག་ལ་ལྷག་པ་ཞེས་བརྗོད་པ་ནི། ད་འདིར་ཏེ། ཚུལ་ཁྲིམས་ཀྱི་བསླབ་པ་གཅིག་པུ་ལབ་ན་འགྲིག་རེད་བ། ཚུལ་ཁྲིམས་ཀྱི་བསླབ་པ། ཏིང་ངེ་འཛིན་གྱི་བསླབ་པ། ཤེས་རབ་ཀྱི་བསླབ་པ་གཅིག་པུ་ལབ་ན་འགྲིག་རེད་བ། ག་རེ་བྱས་ནས་ལ་ཧ་བཏགས་ལྷ་ག་ལྷག་ཟེར་ནས་ལྷག་པ་ཚུལ་ཁྲིམས་ཀྱི་བསླབ་པ། ལྷག་པ་ཏིང་ངེ་འཛིན་གྱི་བསླབ་པ། ལྷག་པ་ཤེས་རབ་ཀྱི་བསླབ་པ་ཟེར་དུས་ལ་ཧ་བཏགས་ལྷ་ག་ལྷག་ག་རེ་བྱས་ནས་ཚིག་འདི་བཅུག་པ་རེད་ལབ་ན། ད་དེའི་འགྲེལ་བཤད། དེ་དག་ལ་ལྷག་པ་ཞེས་བརྗོད་པ་ནི། ད་དེ་ཟེར་ཡ་དེ། བསླབ་པ་གསུམ་ཙམ་ཕྱི་རོལ་པ་ལ་ཡོད་དེ་རེད་ད། བསླབ་པ་ཚུལ་ཁྲིམས། བསླབ་པ་ཏིང་ངེ་འཛིན། བསླབ་པ་ཤེས་རབ་ཀྱི་བསླབ་པ་ཙམ་ཕྱི་རོལ་མུ་སྟེགས་པ་ལ་ཡང་ཡོད་རེད། ད་ཕྱི་རོལ་མུ་སྟེགས་པའི་གི་བསླབ་པ་གསུམ་དང་ནང་པ་སངས་རྒྱས་པའི་བསླབ་པ་གསུམ་ལ་ཁྱད་པར་ཡོད་པ་བསྟན་པའི་ཆེད་དུ། ནང་པའི་བསླབ་པ་གསུམ་ལ་ལྷག་པའི་བསླབ་པ་གསུམ་ཟེར་ནས་ཚིག་འདི་བརྒྱབ་པ་རེད་ལབ། ད་འདི་འདུག་སྟེ། ཕྱི་རོལ་པ་ལ་ཡོད་ཀྱང་། ནང་པའི་བསླབ་གསུམ་དེ་བདག་མེད་པའི་ལྟ་གྲུབ་དང་འབྲེལ་ཞི་བ་མྱང་འདས་ལ་དམིགས་ཤིང་དེ་ཐོབ་བྱེད་ཀྱི་ཐབས་ཡིན་པས་ལྷག་པའི་བསླབ་པ་ཞེས་བྱ་བ་ཡིན། ད་གནད་འགག་འདིར་ད། མུ་སྟེགས་པའི་ཕྱི་རོལ་མུ་སྟེགས་པའི་ཧིན་དུ་ལ་སོགས་པའི་བསླབ་པ་གསུམ་དེ་བདག་མེད་པའི་ལྟ་གྲུབ་དང་འབྲེལ་ཡོད་མ་རེད། འཁོར་བ་ལས་ཐར་པའི་ཐར་པ་ཐོབ་ཚུལ་དང་འབྲེལ་ཡོད་མ་རེད། འཁོར་བ་ལས་ཐར་པའི་ཐར་པ་ཐོབ་པའི་ཐབས་སུ་ཡང་འགྲོ་གི་ཡོད་མ་རེད། དེ་འདྲ་ཡིན་ཙང་བསླབ་པ་གསུམ་ཙམ་རེད། ལྷག་པའི་བསླབ་པ་མ་རེད། ནང་པ་སངས་རྒྱས་པའི་བསླབ་པ་གསུམ་དེ། ལྟ་བའི་ཆ་ནས་བདག་མེད་པའི་ལྟ་གྲུབ་དང་འབྲེལ། བསྒྲུབ་བྱ་གི་ཐོག་ནས་འཁོར་བ་སྤངས་པའི་ཐར་པ་ཐོབ་ཚུལ་དང་འབྲེལ། ནུས་པའི་ཐོག་ནས་འཁོར་བ་སྤངས་པའི་ཐར་པ་ཐོབ་པའི་ནུས་པ་དང་ལྡན། དེ་འདྲའི་གི་ཐོག་ནས་ནང་པའི་བསླབ་པ་གསུམ་འདི་ཕྱི་རོལ་པའི་བསླབ་པ་གསུམ་ལས་ཁྱད་པར་འཕགས་པ་ཡིན་ཙང་ལྷག་པ་ཡིན་ཙང་ལྷག་པའི་བསླབ་པ་ཟེར་ལབ་པ་རེད་ལ་རེད། ཅི་ར་འཕྲོད་སོང་བས། དེ་ཚོ་ཤེས་དགོས་འོ་ད་རེད་སོང་བ། ཁ་སང་ངས་ག་བ་རེད་ཅིག་ཀེམ་གསུམ་པ་རེད་ཅིག་འགྲོ་མ་རེད་པས། བྱས་ཙང་བཞི་པ། ཨོ་དེ་ལ་ཡ། གཞོན་ནུ་ཁོ་རང་ཚོ་གཅིག་གིས་ཨ་ནི། དཔེ་དྲང་པོ་དྲང་བཞག་གསུངས་སོང་། ཨ་ནི་ཁོ་རང་ཚོ་ལ་ནང་ཆོས་ངོ་སྤྲོད་བྱེད་ས་ལ་འགྲོ་དགོས་རེད་དེ་འདྲས། ཨ་ནི་མི་ཚོ་ལ་ལབ་ཀྱི་ཡོད། ཨ་ནི་གཞོན་སྐྱེས་ཚོ་ལ་དེ་འདྲས་བཤད་ཀྱི་ཡོད། ཨ་ནི་འགའ་ཤས་ཀྱིས། ཨ་ནི་ད་ནང་ཆོས་ངོ་སྤྲོད་འགྲོ་དགོས་ཡ་ཡོད་མ་རེད། ཚང་མ་སེམས་པ་རེད་བ། སེམས་པ་བཟང་པོ་བྱས་ན་ད་ག་འགྲིག་རེད་བ། དེ་འདྲས་ལབ་ཀྱི་འདུག་ཨོ་དེ་འདྲས་ཟ། ངས་ལན་བརྒྱབ་པ་རེད། འདི་བདེན་པ་རེད། དེ་འདྲའི་ལབ་མཁན་འདུག་ཨ། དེ་ལ་ང་ཕ་ཡུལ་ལ་འགྲོ་དུས་དེ་འདྲའི་ལབ་མཁན་འདུག་རྡ་རམ་ས་ལ་ལ་ཡིན་ན་ཡང་སྐུ་མདུན་གྱིས་ནང་ཆོས་འདི་གས་གསུང་གི་ཡོད་རེད། དེ་མ་ཡིན་པའི་ནང་ཆོས་འཛིན་གྲྭ་འདི་འདྲས་ཚོགས་ཀྱི་ཡོད་རེད། མ་འགྲོ་མཁན་མང་པོ་ཡོད་རེད། བྱས་ཙང་འོ་དེ་ཚོའི་ནང་ལ་རིགས་གཅིག་གིས་འོ་དེ་རྐྱང་རྐྱང་ལབ་ནས་སེམས་པ་བཟང་པོ་བྱས་ན་འགྲིག་གི་རེད་ཟེར་ནས་ལབ་ཀྱི་ཡོད་རེད། ཨ་ནི་དེ་ལ་ཡ་ངེད་ཀྱིས་ག་རེ་ལབ་ལབ་ན། སྤྱིར་བཏང་རེད། སེམས་པ་བཟང་པོ་ད་བྱེད་དགོས་རེད། ཡིན་ན་ཡང་སེམས་པ་བཟང་པོ་ཟེར་དེ་ཙམ་ནང་པ་སངས་རྒྱས་པའི་ཆོས་ཨ་ཡིན་ན་ལབ་ད། སེམས་པ་བཟང་པོ་དེ་ཙམ་ནང་པ་སངས་རྒྱས་པའི་གི་ཆོས་ཡིན་པ་ཡིན་ན། འཛམ་བུ་གླིང་འདི་ནང་ལ་ཆོས་ཁས་ལེན་གྱི་མེད། ཆོས་དུག་རེད་ལབ་མཁན་གྱི་མི་དེ་ཚོ་ཡིན་ན་ཡང་། རང་རང་སོ་སོའི་གི་པཱ་ལགས་ཨ་མ་ལགས་སྤུ་གུ་ལ་སེམས་པ་བཟང་པོ་སྐྱེ་གི་ཡོད་རེད་ད། དེ་ཚོ་ཚང་མ་ཆོས་པ་ཐད་འགྲོ་གི་རེད་ལབ་ཡིན་ད། དེ་ཚོ་ཚང་མ་ནང་ཆོས་བྱེད་མཁན་ཆགས་འགྲོ་གི་རེད་ལབ་ཡིན། རེད་བ། རེད་མ་རེད། དངོས་ཡོད་གནས་ཚུལ་རེད་བ། རེད་བ། ད་དེ་ནང་བཞིན་གྱི་སེམས་པ་བཟང་པོ་ཟེར་དེ་ཙམ་ནང་པའི་ཆོས་ཡིན་ན། ཨ་ནི་ཧིན་དུ་དེ་ཚོ་གིས་སེམས་པ་བཟང་པོ་བྱེད་ཀྱི་རེད། ཡེ་ཤུ་གིས་སེམས་པ་བཟང་པོ་བྱེད་ཀྱི་རེད། ཁ་ཆེ་གིས་སེམས་པ་བཟང་པོ་བྱེད་ཀྱི་རེད། འདི་ཚོ་ཚང་མ་ཧིན་དུ་ཆོས་ཡེ་ཤུའི་ཆོས་ཁ་ཆེ་ཆོས་འདི་འདྲས་བྱེད་མཁན་གྱི་སེམས་པ་བཟང་པོ་འདི་ཚང་མ་ནང་པའི་ཆོས་བྱས་པ་རེད་བས་ནི། རེད་བ། ཨ་ནི་ནང་ཆོས་དང་ཡེ་ཤུའི་ཆོས་འདི་ཚོ་ལ་ཁྱད་པར་ཁྱོན་ནས་མི་འདུག་བ། རེད་བ། གཅིག་བྱས། ད་གསུམ་པ་འདི་སེམས་པ་བཟང་པོ་ཟེར་མཁན་འདི་བྱས་ནས་ད་ག་རང་གི་ནང་ཆོས་ཀྱི་མགོ་ཐུག་འགྲོ་གི་ཡོད་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་བཀའ་འགྱུར་ཟེར་པོད་རྒྱག་དགོས་དགོས་མ་རེད། པོད་དང་པོ་དེ་གི་མགོ་དེ་ལ་སེམས་པ་བཟང་པོ་བྱས་ལབ། དེ་འདྲ་བཤུས་བྱས་ནས་ཨ་ནི་མ་ཚང་མ་མ་བཤུས་བཟུང་བཟུང་བཟོས་པ་ནང་བཞིན་པ་བཤུས་བཞག་ནས་པོད་རྒྱག་བཟོས་ཀྱང་འགྲིག་རེད་བ། འདི་བཟོས་མི་འདུག་བ། རེད་བ། བཀའ་འགྱུར་གྱི་པའི་འགྲེལ་བཤད་རྒྱག་ཡོང་དུས་ང་ཚོ་མགོ་མ་ཚོས་ཡ་མང་ཐག་ཆོད་འདི་ནང་འདུག་བ། ཁ་སང་ངེད་ཀྱི་སྟོན་པ་ཁྱད་ཆོས་བདུན་ལྡན་བཤད་རེད་བ། འོ་འདི་འདྲ་ཡིན་པ་ཡིན་ཙང་དེ་མ་རེད། དེ་ནང་བཞིན་གྱི་བསྟན་འགྱུར། དེ་ནང་བཞིན་གྱི་བོད་མཁས་པས་མཛད་པའི་བསྟན་བཅོས་ཁྲི་ཕྲག་མང་པོ་ཡོད་རེད་བ། སེམས་པ་བཟང་པོ་བྱས་འདི་ཚིག་གཅིག་གིས་འགྲིག་གི་འདུག་ན་དེ་འདྲའི་དགོས་ཡ་སྐོར་ཡོད་མ་རེད། ཨ་ནི་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་དགོས་མ་རེད། རབ་བྱུང་མ་བྱས་ནས་ཁྱིམ་པ་བསྡད་ནས་སེམས་པ་བཟང་པོ་བྱས་ན་ད་གར་ནང་ཆོས་འགྲིག་ཚར་རེད་བ། ག་རེ་བྱས་ནས་གྲྭ་པ་ཟེར་ནས་ལོགས་ཀ་བྱེད་དགོས་རེད། ཡང་གྲྭ་པ་བྱས་ནས་རྦད་དེ་ཁོ་རང་སྐྲ་དཀར་པོ་མ་ཆགས་བར་དུ་སློབ་སྦྱོང་བྱེད་དགོས་རེད་བ། སེམས་པ་བཟང་པོ་འདི་གཅིག་པུ་བྱས་བཞག་ན་འདི་གི་འགྲིག་གི་འདུག་ན། དེ་འདྲས་དཔེ་ཁོ་རང་ལོ་དཔེ་གཅིག་གི་10 20 30སྦྱང་དགོས་ཁོ་རང་མེད་བ། ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་མཚོན་པའི་བསྟན་པ་འཛིན་མཁན་གྱི་ནང་པའི་བསྟན་པ་འཛིན་མཁན་གྱི་སྐྱེས་བུ་དེ་ཚོས་ཀྱིས་ཨ་ནི་སེམས་པ་བཟང་པོ་བྱེད་ཟེར་ཚིག་གཅིག་གསུངས། ད་རིང་ཁྱེད་རང་ཚོ་ཚང་མ་ལ་ཡང་ནང་ཆོས་ངོ་སྤྲོད་ཡོད། ནང་ཆོས་ཡོད་ཤོག་ལབ། སེམས་པ་བཟང་པོ་བྱེད་ཨ་གསུངས། ཨ་ནི་ལམ་སང་མཇུག་སྡོམ་བརྒྱབ་བཞག་འགྲིག་གི་རེད་བ། ཉི་མ་དང་ཉི་མ་སྦྲེལ་ནས་དགུང་ལོ་བགྲེས་པོ་དཔེ་སྐབས་རེ་སྐབས་རེ་དཔེ་གློ་སྐྱོན་གྱི་སྐྱོན་གྱི་མགུ་ལོ་སྐྱོན་གྱི་སྐྱོན་གྱི་དཔེ་ཚ་བ་འདིའི་དཀྱིལ་ལ་ཨ་ནི་དཔེ་དཀའ་ལས་བསྐྱོན་ནས་ཉི་མ་དང་ཉི་མ་སྦྲེལ་ནས་ནང་ཆོས་བཤད་བསྡད་ཡ་དེ། ཚིག་ཆུང་ཆུང་འདི་གིས་འགྲིག་གི་ཡོད་ན་ཨ་ནི་དཀའ་ལས་རྒྱག་དགོས་མ་རེད་བ། བྱས་ཙང་འོ་འདི་འདྲས་ཞུ་རྒྱུ་བྱུང་། རེད་བ། བྱས་ཙང་འདི་འདྲས་ཡིན་པ་ཡིན་ཙང་དེ་རེད། ད་ད་ལྟ་དེ། བསླབ་པ་གསུམ་དང་ལྷག་པའི་བསླབ་པ་སླེབས་སོང་བ། ད་སེམས་པ་བཟང་པོ་བྱེད་ཟེར་ཚིག་འདི་གིས་འགྲིག་གི་འདུག་ན། ཨ་ནི། ནང་པ་སངས་རྒྱས་པའི་བདེན་བཞི་ཟེར་མཁན་དེ་སྐད་ཆ་དགོས་ཡ་མེད་བ། རེད་བ། བྱང་ཆུབ་སོ་བདུན་དགོས་ཡ་མེད་པ། འཕགས་ལམ་ཡན་ལག་བརྒྱད་དགོས་ཡ་མི་འདུག་བ། ཨ་ནི་འདི་སྒང་ལ་ཡ་བསླབ་པ་གསུམ་ཟེར་དགོས་ཡ་མི་འདུག་བ། ཨ་ནི་བསླབ་པ་གསུམ་ལ་ལྷག་པའི་བསླབ་པ་དང་བསླབ་པ་ཟེར་བསླབ་པ་གསུམ་གྱི་ཁྱད་པར་ཁོ་རང་ཤེས་དགོས་ཡ་མི་འདུག་བ། བྱས་ཙང་འདི་ཡིན་དུས་རྦད་དེ་ཁོ་རང་ཉོབ་ཏོ་པ་རེད་སྐད་ཆ་རེད། རྡོག་རྡོག་བཤད་ན། སོ་སོ་ཕར་ནང་ཆོས་སྦྱང་ག་འགྲོ་ཡ་ཉོབ། ཨ་ནི་འགྲོ་འདོད་འགྲོ་ཐུབ་ཀྱི་མི་འདུག་ཉོབ་ཀྱི་འདུག་མ་ལབ་པ་བྱས། འགྲོ་དགོས་མ་རེད། འདི་ད་ག་འགྲིག་གི་རེད་ཟེར་ཅིག་དཔེ་སྡུམ་བདེ་བོ་ཞེ་པོ་བཤད་པ་རེད་བ། འདི་དངོས་གནས་དྲང་གནས་ག་རེ་སོ་སོའི་མགོ་ལ་སྐྱག་པ་གཞུས་ཟེར་འདི་རེད། ད་རང་གི་མགོ་ལ་རང་གིས་བྱིན་གྱིས་བརླབས་ཟེར། ད་རང་གིས་རང་བྱིན་རླབས་རྒྱག་ད་འདི། སོ་སོའི་མགོ་ཁ། འདི་སྐད་ཆ་འདི་མི་གཞན་དག་གཅིག་ལ་བཤད་འདི་མགོ་ཁ། གཉིས་ལ་བཤད་འདི་མགོ་ཁ། འདུག་བྱས་ནས་རང་གཞན་གཉིས་ཕུང་གི་ལས་རེད་བ། བྱས་ཙང་འདི་འདྲ་ཡིན་དུས་ཚིག་འདི་ཙམ་གྱིས་འགྲིག་གི་ཡོད་མ་རེད་ད། ཚིག་འདི་ཙམ་གྱིས་སངས་རྒྱས་ཀྱི་ཆོས་ཆ་ཚང་བ་ཅིག་ངོ་སྤྲོད་དང་སྟོན་ཐུབ་ཡ་ཅིག་ཡོད་མ་རེད། རེད་བ། བྱས་ཙང་ད་གཉིས་ནས། གལ་ཏེ་འདི་ཡིན་ན་ཡང་དྲི་བ་བཏང་ན་ཚར་རེད། ནང་ཆོས་ངོ་སྤྲོད་འགྲོ་དགོས་མ་རེད། ནང་ཆོས་སློབ་སྦྱོང་བྱེད་དགོས་མ་རེད། སེམས་པ་བཟང་པོ་བྱས་ལབ་རེད་བ། ཨ་ལས། སེམས་པ་བཟང་པོ་བྱེད་ཀྱི་མེད་ག་རེ་བྱས་ཡོད་ལབ་ན། ད་སེམས་པ་བཟང་པོ་བྱེད་དགོས་རེད་འགྲེལ་བཤད་རྒྱག་དགོས་རེད་བ། འཛིང་ནི་ག་བ་འགྲིག་ད་སེམས་པ་བཟང་པོ་བྱེད་དགོས་རེད་ལབ་ན་རྒྱུ་མཚན་འཁྱེར་ཤོག་ལབ་ཀྱི་རེད་བ། རྒྱུ་མཚན་འཁྱེར་ཤོག་ལབ་དུས་ཙམ་པ་སེམས་པ་བཟང་པོ་གི་ངོ་བོ་ག་རེ། སེམས་པ་བཟང་པོའི་གི་བྱེད་ལས་ག་རེ། སེམས་པ་བཟང་པོ་བྱེད་དགོས་པའི་རྒྱུ་མཚན་ག་རེ། མ་བྱས་པའི་ཉེས་དམིགས་ག་རེ། སྐྱོན་ག་རེ། ཚང་མ་འགྲེལ་བཤད་རྒྱག་དགོས་རེད་བ། དེ་འགྲེལ་བཤད་རྒྱག་པ་ལ་ནང་ཆོས་སློབ་སྦྱོང་མ་བྱས་ན་ག་བ་འགྲེལ་བཤད་རྒྱག་གི་རེད། སེམས་པ་བཟང་པོ་ལ་ཡང་སེམས་པ་བཟང་པོ་ཆུང་ཆུང་། སེམས་པ་བཟང་པོ་འབྲིང་པོ། སེམས་པ་བཟང་པོ་ཆེན་པོ་གསུམ་གྱི་དབྱེ་བ་ཁྱེར་ཤོག་ལབ་ན་མགོ་སྦོས་ཚར་ཡང་དེ། རེད་བ། བྱས་ཙང་སེམས་པ་བཟང་པོ་ཆེ་ཤོས་སྐད་ཆ་སླེབས་ཡོང་དུས་བདག་པས་གཞན་གཅེས་པའི་བྱང་ཆུབ་སེམས་སླེབས་རེད་བ། ཨ་ནི་བྱང་ཆུབ་སེམས་ག་རེ་རེད་ལབ་ན་ཡང་མགོ་སྦོས་ཚར་རེད། བྱས་ཙང་ཨ་ལས་དང་པོ་ཁྱོན་ནས་དཔེ་སོ་སོའི་འགྲོ་སྟངས་འདུག་སྟངས་མེད་པ་ལ་ཨ་ནི་དེ་འདྲས་བཤད་ནས་དཔེ་ད་ཁོ་རང་ཅིག་གིས་ནང་ཆོས་སློབ་སྦྱོང་བྱེད་ཡ་ལ་གེགས་བར་ཆད་བྱེད་པ་དེ་ནོར་འཁྲུལ་ཆེན་པོ་རེད་ད། རེད་བ། ཨ་ནི་གཉིས་ནས་དངོས་གནས་དྲང་གནས་པའི་སྟོན་པ་བཅོམ་ལྡན་འདས་ནས་ཉེ་བར་བཟུང་སྟེ་ད་ལྟའི་རྒྱལ་དབང་སྐུ་ཕྲེང་14པ་བར་དུ། བོད་ཀྱི་ལོ་རྒྱུས་ཀྱི་ནང་ལ་ཡིན་པ་ཡིན་ན་ཡང་། དངོས་གནས་དྲང་གནས་སངས་རྒྱས་ཀྱི་བསྟན་པ་འཛིན་ཡས་ཀྱི་དོན་དག་ལ་སྲོག་བཏང་པ། ནོར་བཏང་པ། ལོངས་སྤྱོད་བཏང་པ། དཀའ་ལས་རྒྱབ་མཁན་ག་ཚོད་བྱུང་ཡོད་རེད། རེད་བ། བྱས་ཙང་འདི་གས་དཀའ་ལས་རྒྱབ་ནས་ཟིན་བསྡད་པའི་སངས་རྒྱས་ཀྱི་ཆོས་དེ་ཉམས་བཅུག་གི་ཡོད་རེད་བ། དེ་ལ་སློབ་སྦྱོང་བྱེད་དགོས་མ་རེད་ལབ་དགོས་རེད་བ། དཔེ་མ་སྲིད་ཀྱི་འདི་རེད་བ། ཆོས་དང་རིག་གཞུང་རྩ་བ་ནས་མེད་པ་བཟོ་བའི་སྐད་ཆ་རེད་ད། དེ་ཚོ་གཟབ་གཟབ་མ་བྱས་ན། འོ་བྱས་ཙང་དེ་འདྲ་ཡིན་པ་ཡིན་དུས། ཁ་ནས་བཤད་དུས་ལས་སླ་པོ་ཡོང་སྟེ་དོན་ངོ་མའི་སྒང་ནས་བསམ་བློ་བཏང་ཡིན་ན་དཔེ་ནོར་འཁྲུལ་ཆེན་པོ་བྱུང་རེད། རེད་བ། འོ་ད་དེ་འདྲ་ཡིན་པ་ཡིན་དུས་ཨེ་འདྲ་གནང་རྒྱུ་མེད་རེད། གསུང་མཁན་སོ་སོ་ཡིན་ན་ཡང་སུས་གསུང་གི་ཡོད་ན་གསུང་མཁན་སོ་སོ་ཡིན་ན་ཡང་འགྱུར་བ་གཏང་དགོས་རེད། སོ་སོ་གི་ཚིག་འདི་དང་ཚིག་འདི་གང་ལས་བྱུང་བའི་ཀུན་སློང་བསམ་བློ་འདི་གིས་སོ་སོ་མི་ཚེ་ནང་ལ་ནང་ཆོས་ལ་ནང་ལ་འཛུལ་ཡ་ལ་སྒོ་བཀག་རེད། སོ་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 ལ་ཡ་ཞེ་པོ་ཅིག་གི་འཕྲོ་བརླག་ཕྱིན་པ་རེད། སོ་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 ལ་གནོད་པ་རེད། བྱས་ཙང་རང་ཉིད་བསྒྱུར་བཅོས་དང་པོ་བཏང་། གཞན་ལ་ཡིན་པ་ཡིན་ན་ཡང་སྐད་ཆ་འདི་མ་བཤད་ནས་ནང་ཆོས་སྦྱང་དགོས་རེད། གཉིས་བྱས་ནང་ཆོས་ལ་ཐོས་པ་བྱེད་དགོས་རེད། བསམ་པ་བྱེད་དགོས། སྒོམ་རྒྱག་དགོས་རེད་ཟེར་ནས་སྐུལ་མ་བཏང་ནས་དགེ་སྐུལ་བྱེད་གལ་ཆེན་པོ་རེད་བ། གཉིས་ནས་ངེད་ཀྱིས་མདོར་བསྡུས་ན། སྤྱིར་བཏང་འཛམ་བུ་གླིང་གི་སེམས་ཅན་ཐམས་ཅད་ལ་ད་ལབ་ཐུབ་ཀྱི་མ་རེད་དེ། སྐྱབས་མགོན་རིན་པོ་ཆེ་ལ་ཡ་རྩ་བའི་བླ་མ་བསྟེན་མཁན་གྱི་བོད་པའི་མི་རིགས་ཀྱིས་མཚོན་པའི་སུ་ཡིན་ན་ཡང་། ནང་པ་སངས་རྒྱས་པའི་ཆོས་དང་འབྲེལ་བའི་ཐོག་ལ་དངོས་གནས་དྲང་གནས་སོ་སོས་ཅིག་བྱེད་དགོས་འདུག་ག་རེ་བྱེད་དགོས་འདུག་ཟེར་དུས། རྒྱལ་བ་རིན་པོ་ཆེ་གི་བཀའ་སློབ་ལམ་སྟོན་ག་རེ་གནང་བ་དེ་སྤྱི་གཙུག་བཀུར་ནས་དེ་ལ་ཡ་བརྩི་སྲུང་བྱས་ནས་ལག་ལེན་བསྟར་ན་ཡག་ཤོས་རེད། འདི་ཕར་བཞག་ནས་གཅིག་གིས་འདི་ལབ་ཀྱི་འདུག་གཉིས་འདི་ལབ་ཀྱི་འདུག་ང་ངོ་ཤེས་པ་ཡིན་གྲོགས་པོ་ཡིན་ཟེར་འགྲོ་འདི་འདྲའི་སྐད་ཆ་བཤད་ནས་ཉན་བསྡད་པ་ཡིན་ན། སྐད་ཆ་བཤད་མཁན་དེ་ཡང་ཐ་མལ་པ། ཨ་ནི་གཅིག་ལས་ཉོན་གྱི་གཞན་དབང་ཅན། འཁོར་བའི་སྐྱེ་བོ། འོ་ད་འདི་ཕྱི་གཏན་མེད། འོ་ཉན་དེ་འདྲའི་མི་གཅིག་ལ་ཡིད་ཆེས་བྱས་ནས་ཉན་ཡོང་དུས་སོ་སོ་ཡིན་ནའི་འདི་ཕྱི་གཏན་མེད། ཅིག་འཁོར་བའི་སྐྱེ་བ་བླངས། སྡུག་བསྔལ་གྱི་སྡུག་བསྔལ་ལ་ལྷུང་འགྲོ་ཡ་མ་གཏོགས་ཡོད་མ་རེད། མིག་དཔེ་ལྟ་ས་ཡག་པོ་གཅིག་ལ་བལྟས་ན་ཡག་པོ་ཆགས་འགྲོ་གི་རེད། མིག་དཔེ་ལྟ་ས་སྡུག་ཅག་གཅིག་ལ་བལྟས་ན་སོ་སོ་སྡུག་ཅག་ཆགས་གྱོང་སོ་སོ་རག་གི་རེད་བ། གང་ཞིག་གསེར་གྱི་རི་ལ་བརྟེན་བྱས་ན། དེ་ཡི་འདབ་ཆགས་ཐམས་ཅད་གསེར་དུ་འགྱུར། གང་ཞིག་དུག་གི་རི་ལ་བརྟེན་བྱས་ན། དེ་ཡི་འདབ་ཆགས་ཐམས་ཅད་དུག་ཏུ་འགྱུར་གསུངས་རེད། མི་དགེ་བའི་བཤེས་གཉེན་དང་སྡིག་པའི་གྲོགས་པོའི་དབང་དུ་སྐད་ཅིག་ཙམ་ཡང་མི་འགྲོ་བར་གྱུར་ཅིག་ཟེར་ནས་སྨོན་ལམ་རྒྱག་ཡོད་རེད། རྗེ་རིན་པོ་ཆེ་གི་བདེ་སྨོན་ནང་ལ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་འོ་ད་དེ་ཚོ་གཟབ་གཟབ་གནང་དགོས་རེད། འོ་ད་འདུག་སེ་བྱས་ནས་ད་འདུག་སེ་བྱས་ད་དེ་ནས་མར་ཅིག་འགྲོ་ན། བྱས་ཙང་དེ་ངས་འདི་བསླབ་པ་གསུམ་དང་ལྷག་པའི་བསླབ་པ་ཟེར་ཡས་ཀྱི་དབྱེ་བ་ཕྱེ་བ་ཁོ་རང་ལ་སྟོང་ཉིད་ཀྱི་ལྟ་བ་དང་འབྲེལ་ཡོང་འདུག་བདག་མེད་པའི་ལྟ་བ་ཞེ་པོ་མི་འདུག་དེ་ལྟ་བུའི་བསླབ་པ་གསུམ་ལས་བདག་མེད་མངོན་སུམ་དུ་སྟེ་ཞུ་བ། ནང་པའི་བསླབ་པ་གསུམ་དེ་བདག་མེད་པའི་ལྟ་གྲུབ་དང་འབྲེལ་ཞི་བ་མྱང་འདས་ལ་དམིགས་ཤིང་དེ་ཐོབ་བྱེད་ཀྱི་ཐབས་ཡིན་པས། ལྷག་པའི་བསླབ་པ་ཞེས་བྱ་བ་ཡིན། དེ་ལྟ་བུའི་བསླབ་པ་གསུམ་ལས་བདག་མེད་མངོན་སུམ་དུ་རྟོགས་པའི་ཤེས་རབ་ཀྱི་བསླབ་པ་དེ་ལམ་བདེན་དངོས་ཡིན་ལ། དེ་ནི་རྟོག་མེད་ལྷག་མཐོང་ཡིན་པས་དེ་འོང་བ་ལ་རྟོག་བཅས་ལྷག་མཐོང་སྔོན་དུ་འགྲོ་དགོས། དེ་ལ་སེམས་བྱིང་རྒོད་དང་བྲལ་བའི་ཞི་གནས་སྔོན་དུ་འགྲོ་དགོས་པས་ཏིང་ངེ་འཛིན་གྱི་བསླབ་པ་དགོས། དེ་ལ་སྔོན་དུ་ལུས་ངག་གི་ཉེས་སྐྱོན་ཞི་བའི་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ཀྱི་བསླབ་པ་དགོས་པས་ན་བསླབ་པ་གསུམ་གསུངས་པ་ཡིན། འོ་ད་འདིར་བསླབ་པ་གསུམ་གྱི་གོ་རིམ་སླེབས་དགོས་རྒྱུ་མཚན་དེ་ཤེས་པ་བྱ། བསླབ་པ་གསུམ་གྱི་ནང་ནས་གཙོ་བོ་དེ་ཤེས་རབ་ཀྱི་བསླབ་པ་བྱས། ཤེས་རབ་ཀྱི་བསླབ་པ་གི་སྔོན་འགྲོ་ལ་ཏིང་ངེ་འཛིན་གྱི་བསླབ་པ་བྱས། ཏིང་ངེ་འཛིན་གྱི་བསླབ་པའི་སྔོན་འགྲོ་ལ་ཚུལ་ཁྲིམས་ཀྱི་བསླབ་པ་གསུངས་པ་རེད། དེ་འདྲ་ཡིན་པ་ཡིན་ཙང་དང་པོ་ཚུལ་ཁྲིམས་ཀྱི་བསླབ་པ་ཉམས་ལེན་བྱས། དེ་ནས་ཏིང་ངེ་འཛིན་གྱི་བསླབ་པ་ཉམས་ལེན་བྱས་ནས་ཤེས་རབ་ཀྱི་བསླབ་པ་རྒྱུད་ལ་སྐྱེ་ཡོང་དུས་ཨ་ནི་ལམ་བདེན་ཟེར་དེ་རེ་བ་ཡོད་རེད་བ། འགྲིག་སོང་བ། འོ་ད་དེ། ད་དང་པོ། ལྷག་པ་ཚུལ་ཁྲིམས་ཀྱི་བསླབ་པ་བཤད་པ་ལ་ད་འདི་ཞུ་གི་ཡིན་ད། བསླབ་པ་གསུམ་གྱི་ནང་ནས་དང་པོ་ལྷག་པ་ཚུལ་ཁྲིམས་ཀྱི་བསླབ་པ་བཤད་པ་ལ། ཕན་ཡོན་ནི་ད་འདི་རེད། ལྷག་པ་ཚུལ་ཁྲིམས་ཀྱི་བསླབ་པ་ཉམས་ལེན་བྱས་ན་ཕན་ཡོན་ག་རེ་ཡོད་རེད་ཟེར་ཏེ་ཕན་ཡོན་ནི། ཡོན་ཏན་ཀུན་གྱི་གཞི་རྟེན་ཡིན་ཞིང་། སངས་རྒྱས་ཀྱི་བསྟན་པའི་ཉམས་ལེན་གྱི་སྙིང་པོ་བསྡུས་པ་ཞིག་ཡིན། སྒྲ་བཤད་ནི། རྒྱ་སྐད་དུ། ཤི་ལ་ཞེས་པ། བོད་སྐད་དུ། ཁ་ན་མ་ཐོ་བ། ཁ་ན་མ་ཐོ་བའི་ལྟུང་བ་ཟེར་ཡ་དེ། སྡིག་པ་བྱས་པའི་ཐོག་ནས་དཀའ་ངལ་འཕྲད་ཡ་དེ་ལ་ཟེར་གྱི་ཡོད་རེད། ཁ་ན་མ་ཐོ་བའི་ལྟུང་བ་ལས་བསིལ་བ་ཐོབ་པ་ཟེར་དུས། སྡིག་པའི་ལས་བྱས་ནས་ཨ་ནི་སྡུག་བསྔལ་མྱོང་བསྡད་ཡ་དེ་ནས་དེ་བཀག་ནས་བདེ་བ་ཐོབ་ཡ་ཟེར་གྱི་ཡོད་རེད། བསིལ་བ་ཐོབ་པས་ན་དེ་སྐད་བྱ། གོ་བདེ་བར་བྱས་ན། ཚུལ་ཁྲིམས་ཞེས་པའི་ཚུལ་འདི་ག་རེ། ཚུལ་ནི་སྤྱོད་པ་དང་། ཁྲིམས་ནི་དེ་ལས་མི་འདའ་བ། འོ་ད་འདི་རེད། སྤྱོད་པ་ཡང་དག་པ་ལས་མ་འདས་པ་དེ་ཚུལ་ཁྲིམས། འོ། ཚུལ་ནི་སྤྱོད་པ་དང་ཁྲིམས་ནི་དེ་ལས་མི་འདའ་བ་ལ་ཟེར། ངོ་བོ་ནི་ད། ཚུལ་ཁྲིམས་ཀྱི་བསླབ་པའི་ངོ་བོ་དེ་ནི། རང་གི་དགག་བྱ་མི་དགེ་བ་སོགས་སྤང་བྱ་གང་ཡང་རུང་བ་ཞིག་སྤོང་བའི་ཁྲིམས་དེ་ཡིན། ད་འདི་ཤེས་པ་བྱེད་ཨ། ཚུལ་ཁྲིམས་ཀྱི་བསླབ་པ་ཟེར་དེ་ག་རེ་རེད་འདུག་ལབ་ན། རང་གི་དགག་བྱ་མི་དགེ་བ་ལ་སོགས་སྤང་བྱ་གང་ཡང་རུང་བ་ཞིག་སྤོང་མཁན་གྱི་ཁྲིམས་ཤིག་ལ་ཚུལ་ཁྲིམས་ཟེར་བ་རེད་ད། གཞུང་མ་འདི་ཤེས་པ་བྱ། ཚུལ་ཁྲིམས་ཟེར་ན་ག་རེ་རེད་ཟེར་དུས། རང་གི་དགག་བྱ་མི་དགེ་བ་སོགས་སྤང་བྱ་གང་ཡང་རུང་བ་ཞིག་སྤངས་པའི་ཁྲིམས། འོ་ད་དེ་རེད། ཁྲིམས་དེ་ཡིན། འོ་ན་ཚུལ་ཁྲིམས་ཀྱི་བསླབ་པའི་ཚུལ་ཁྲིམས་ཀྱི་བྱེད་ལས་ག་རེ་ཟེར་ན། བྱེད་ལས་ནི། ཚུལ་ཁྲིམས་དེ་ཡིས་སོ་སོ་ལ་ཡ་ཁྲིམས་འདི་འདྲ་ཅིག་ཡོད་པ་ཡིན་ན། ཚུལ་ཁྲིམས་དེ་ཡིས་རང་རྒྱུད་ལྡན་གྱི་གང་ཟག་དེ་མི་དགེ་བ་སོགས་ལ་འཇུག་པ་དེ་ལྡོག་ནས་དགེ་བ་སོགས་ཡང་དག་པ་ལ་འཇུག་པར་བྱེད། དཔེ་ཡག་པོ་འདུག་བ། ཚུལ་ཁྲིམས་ཀྱི་བྱེད་ལས་དེ་དེ་འདྲ་བྱེད་ཀྱི་འདུག་བ། སོ་སོའི་རྒྱུད་ལ་ཚུལ་ཁྲིམས་ཡོད་ན། ཨ་ནི་མི་དགེ་བ་འདི་གས་དེ་སྤངས་ནས་ཡང་དག་པའི་མཐའ་ལ་འབྱོར། ད་དེ་ད་ཞེ་པོ་རེད་ཤག་དངོས་གནས་དྲང་གནས། ངས་དཔེ་མཚོན་སོ་སོའི་ཉམས་མྱོང་དང་མིག་གིས་མཐོང་བ་ལ་ཆ་བཞག་པ་ཡིན་ན། དཔེར་ན། ངའི་ངོས་ནས་ཆ་བཞག་ན་སོ་སོ་ལ་དགེ་ཚུལ་སློང་གི་ཚུལ་ཁྲིམས་ཡོད་པ་ཡིན་ཙང་། ད་ཚུལ་ཁྲིམས་ཡག་པོ་སྲུང་ཡོང་དུས་རྐུ་མ་རྐུ་གི་ཡོད་མ་རེད་བསམ་པ་ཅིག་ཡོད་རེད་བ། ད་རྐུ་མ་རྐུ་གི་ཡོད་མ་རེད་བསམ་པ་གི་ཁྲིམས་དེ་སོ་སོ་ལ་ཡང་ཡོད་ཚར་བའི་གཞུག་གུ་དེ་ལ། ཕྱི་ལོགས་ནས་རྐུ་མ་རྐུ་གི་འདུག་མི་འདུག་ལྟ་མཁན་གྱི་དགེ་རྒན་དགོས་ཀྱི་མི་འདུག་པུ་ལིས་དང་དེ་འདྲས་དགོས་ཡ་ཅང་མི་འདུག་བ། སོ་སོ་སོ་གི་ཁྲིམས་དེ་ཁྱེར་ནས་ཏག་ཏག་བསྡད་ཀྱི་ཡོད་རེད་བ། མི་གཞན་དག་གིས་ཡིན་ནའི་དཔེར་ན་ད་རང་ཞོགས་ཀས་རྨོ་ལགས་ཅིག་ང་རྩ་ལ་ཡ་སླེབས་བྱས། ཨ་ནི་དངུལ་གྱི་ཀུང་དང་ཏིང་ང་ལ་ཡ་འདུག་སེ་སྤྲད་ནས། དེ་སྐྱབས་མགོན་ཡིད་བཞིན་ནོར་བུ་ལ་ཕུལ་རོགས་བྱས་ལབ་ནས་ངས་ལག་པ་བཞག་རེད་བ། ད་ང་ལ་ཚུལ་ཁྲིམས་མེད་པ་ཡིན་ན། འོ་ད་དངུལ་ཏིང་དང་གསེར་ཏིང་འདི་འདྲས་ཅིག་སྐུ་མདུན་ལ་ཕུལ་ཟེར་ནས་མོ་ང་ལ་སྤྲད་པ་རེད། རྨོ་ལགས་ཀྱིས་ང་ལ་སྤྲད་དུས་གཡས་གཡོན་མི་ནི་ཡོད་མ་རེད། ང་རང་གིས་ཅུ་རིག་རིག་ཉར་བཞག་ན་ཚར་བ་ད། ཁོ་ཚུལ་ཁྲིམས་དེ་ཡོད་པ་ཡིན་པ་ཡིན་ཙང་། ཕུལ་མཁན་གྱིས་ཡང་བསྐུར་མཁན་གྱིས་ཡང་ཡིད་ཆེས་བྱས། སོ་སོ་ཡིན་ན་ཡང་གདེང་ཚོད་རེད། ངས་འདི་བེད་སྤྱོད་བྱེད་ཀྱི་མ་རེད། ཁོ་རང་གིས་བསྐུར་བ་ནང་བཞིན་ཏག་ཏག་སྐྱབས་མགོན་རིན་པོ་ཆེ་ཕུལ་གྱི་རེད་ཟེར་གདེང་ཚོད་རེད། བྱས་ཙང་ཚུལ་ཁྲིམས་ཟེར་མཁན་དེ་གིས་ཨ་ལས་དེ་ག་འདྲ་བོ་ཅིག་ལ་ཕན་ཐོགས་འདུག་བ། ཉམས་མྱོང་མངོན་སུམ་འགྲོ་བ། དེ་ནང་བཞིན་དཔེར་ན་ངེད་ཀྱི་ལས་ཀ་བྱེད་པའི་སྐབས་ལ་ངའི་དགེ་ཕྲུག་དགེ་བཤེས་ཉི་མ་ཡོད་རེད། དེ་ནང་བཞིན་ཨ་ནི་ད་ལྟ་ག་རེ་ཟེར་དགོས་རེད། ནོར་བུ་དང་བདེ་བ་ཡོད་རེད། ད་མི་གཅིག་གཅིག་གཅིག་གིས་ད་ངའི་ངོས་ནས་ཁྱེད་རང་གཅིག་གཅིག་གཅིག་བྱེད་ཤོག་གཉིས་གཉིས་བྱེད་ཤོག་ཟེར་ལས་ཀ་བསྐུལ་ཡོང་དུས། མི་ཚོ་དང་འབྲེལ་བ་ཁོང་ཚོས་བྱེད་ཡོང་དུས། མི་ཚོ་གིས་རྒན་ལ་ཕུལ་གཉིས་གཉིས་ཕུལ་ཟེར་ནས་པེ་ཤག་དེ་འདྲ་བསྐུར་གི་རེད། ཅ་ལག་ཡང་བསྐུར་སྲིད་གི་རེད་བ། ངས་ཀྱང་ཁོང་ཚོ་གཉིས་ལ་ཡིད་ཆེས་ཡོད་རེད། ཁོ་གཉིས་ཆོས་རྣམ་དག་བྱེད་ཀྱི་རེད། ཁྲིམས་ཏག་ཏག་འཁྱེར་གྱི་རེད། དེ་ཟ་གི་མ་རེད། བཏུང་གི་མ་རེད། སྡུག་ཅག་བྱེད་ཀྱི་མ་རེད། ཡིད་ཆེས་ཡོད་རེད་བ། ཁོ་རང་གཉིས་སོ་སོ་ཡིན་ན་ཡང་དགེ་བསྙེན་གྱི་སྡོམ་པ་དང་། དཔེར་ན་དགེ་བཤེས་ཡིན་པ་ཡིན་ན་དགེ་སློང་གི་སྡོམ་པ་དང་། ཨ་ནི་གཅིག་གིས་ཁྱིམ་པ་འདྲ་བོ་གཅིག་གིས་ད་ནོར་བུ་ཁོང་ཚོ་ཡིན་ན་དགེ་བསྙེན་སྡོམ་པ་ཡོད་ཙང་། སོ་སོ་སོ་གི་ཁྲིམས་དེ་ཏག་ཏག་སྲུང་ཡོང་དུས། ཨོ་རྒན་ལ་བསྐུར་སོང་ཟེར་ཏག་ཏག་སྤྲད་ཡོང་གི་རེད་བ། དེ་བར་དུ་ལ་ཟ་ཡ་དང་དེ་འདྲའི་དོགས་པ་ཡོད་མ་རེད། བྱེད་མཁན་ཡོད་མ་རེད་བ། ཨོ་ད་དེ་ཙང་དེ་ཡིན་དུས་ཁྲིམས་ལབ་ཡ་དེ་གི་ཚུལ་ཁྲིམས་ལབ་ཡ་དེ་གི་ད་དེ་དཔེ་མཚོན་རེད་བ། ད་དེ་ནང་བཞིན་སྐྱོན་གྱི་རིགས་ག་འདྲ་ཅིག་ཡིན་པ་ཡིན་ན་ཡང་སྐྱོན་གྱི་རིགས་འདི་གས་དེ་སྤང་ཡག་གི་ཐོག་ལ་གཞན་གྱིས་སྐུལ་མ་བྱེད་མ་དགོས་པར་རང་གི་ངང་གིས་འདོད་པས་དང་དུ་བླངས་ནས་དགའ་བཞིན་སྤྲོ་བཞིན་དུ་བྱས་ནས་ཁྲིམས་འདི་འཁྱེར་ཡ་ཅིག་ཡོང་གི་ཡོད་རེད། བྱས་ཙང་ཕན་ཐོགས་ཞེ་པོ་ཅིག་རེད་པ་ད། དེ་འདྲ་ཡིན་ཙང་མི་དྲང་པོ་ཆགས་ཡ། ཚུལ་ཁྲིམས་ག་ཚོད་ཡག་པོ་སྲུང་མཁན་དེ་དྲང་སྲོང་བྱས་ནས་དྲང་པོ་ཞེ་པོ་ཅིག་ཆགས་འགྲོ་ཡ་ཅིག་ཡོང་གི་ཡོད་རེད། འོ་ད་དེ་འདྲ་ཡིན་པ་ཡིན་དུས་ཙམ་པ། འོ་ད་དེ་འདྲའི་གི་མཚོན་པའི་མང་པོ་འདུག་ཚུལ་ཁྲིམས་ཡག་པོ་སྲུང་བསྡད་སའི་གི་དགོན་པ། དགོན་པ་ཅིག་གི་ནང་ལ་ཡིན་ན། སྒོ་དང་སྒེའུ་ཁུང་རྒྱབ་དགོས་མ་རེད། སྒོ་ལྕགས་ཟེར་མཁན་དེ་དགོས་ཡ་ཡོད་མ་རེད། ད་ཚུལ་ཁྲིམས་ཡག་པོ་མ་སྲུང་བསྡད་ས་གི་དགོན་པ་ཅིག་ཡིན་པ་ཡིན་ན། ཨ་ནི་གྲྭ་པ་གཅིག་གིས་གཅིག་ལ་ཨ་ནི་ཡིད་ཆེས་བརླག་ནས་རྐུ་མ་རྐུ་མོད་ཟེར་ན་སྒོ་ལྕགས་གཅུ་རེ་རེ་རྒྱག་དགོས་ཆགས་ཀྱི་ཡོད་རེད་བ། རེད་བ། ཨོ་ད་དེ་འདྲ་རེད། སྤྱི་ཚོགས་ནང་ལ་ཡིན་པ་ཡིན་ནའི་གནའ་སྔ་མོའི་སྤྱི་ཚོགས་ནང་ལ་སྒོ་རྒྱག་ཡ་ལུགས་སྲོལ་ཞེ་དྲག་ཡོད་མ་རེད་བ། ད་ཕྱིས་སུ་དཔལ་འབྱོར་ཡར་རྒྱས་ཕྱིན་རྐུ་མ་མང་རུ་འགྲོ་ཡོང་དུས་དེ་འདྲ་ཡིན་ན་སྒོ་ལྕགས་རྒྱག་རེད། ང་རང་ཚོ་དེ་ད་མི་མང་རྒན་པ་ཚོ་གི་ཡིན་གྱི་རེད། སྔོན་མ་སྔོན་མ་དང་པོ་དེ་གཞིས་ཆགས་དང་པོ་ཆགས་ཡོང་དུས། ཧ་ལམ་ཁང་པ་དེ་ཚོ་ལ་སྒོ་ཡོད་ཀྱི་མ་རེད་བསམ་གི་འདུག་དེང་སང་རྒྱ་གར་དེ་ཚོ་ལ་སྒོ་ཞེ་དྲག་མི་འདུག་བ། ད་སྒོ་ཡོད་པ་ཡིན་ན་སྒོ་ལྕགས་རྒྱག་ཡ་ལུགས་སྲོལ་ཡོད་ཀྱི་མ་རེད་བསམ་གི་འདུག་རེད་བ། རེད་བ། ཁ་ལག་ཟ་དུས་མཉམ་དུ་ཟ། གང་ཡོད་པ་དེ་གཅིག་གིས་གཅིག་ཧ་གོ་ཚར། ག་ཡེ་བཀོད་ཀྱི་དེ་ཡོད་མ་རེད་བ། ད་ག་ལེ་ག་ལེ་དཔལ་འབྱོར་ཏོག་ཙམ་ཡག་རུ་ཕྱིན། འདོད་པ་དེ་ཆེ་རུ་ཆེ་རུ་ཕྱིན། རྐུ་མ་རྐུ་མཁན་འདོད་པ་ཆེ་རུ་ཕྱིན་ནས་དེ་ནས་རྐུ་ཡག་བསམ་བློ་འཁོར་ཡོང་དུས། གཅིག་རྐུ་གཉིས་རྐུ་བྱེད་དུས། དེ་ནས་ང་ཚོ་ཀེམ་འདི་ཚོ་ནང་ལ་དགོང་ར་དགོང་ཇ་རྒྱག་རེས་རྒྱག་ཟེར། དགོང་ཇ་དེ་ཡང་བཏགས་པ་སྒོ་དེ་རེ་ཅིག་རེད་འདུག་བས་མི་འདུག་དགོང་ཇ་ལས་སླ་པོ་དེ་འདྲ་ཡིན་ན་ཐག་སེ་བཅག་བཞག་རེད་བ། ད་ཁ་ཤས་དགོང་ཇ་གཅིག་གིས་མ་ཁེངས་གཉིས་གསུམ་རྒྱག་དགོས་དེ་ཅིག་ཡོད་འགྲོ་བསམ་གི། ད་ཚུལ་ཁྲིམས་མེད་ན་དེ་རེད་ད། འོ་ད་འདི་འདྲ་ཡིན་པ་ཡིན་དུས་ཙམ་པ་འོ་ད་ཞེ་པོ་རེད་དོ་བ་དེ་ཚོ་བས། དང་། ད་འདི་རེད། བྱས་ཙང་འདི་ཡིན་དུས་བྱེད་ལས་ནི་ཚུལ་ཁྲིམས་དེ་ཡིས་རང་རྒྱུད་ལྡན་གྱི་གང་ཟག་དེ་མི་དགེ་བ་སོགས་ལ་འཇུག་པ་བཟློག་ནས་དགེ་བ་སོགས་ཡང་དག་པ་ལ་འཇུག་པར་བྱེད། དངོས་གནས་རེད། དེ་ལ་དབྱེ་ན་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་བཞིར་ཕྱེ་བའི་སོ་ཐར་གྱི་ཚུལ་ཁྲིམས་དང་བྱང་ཆུབ་སེམས་དཔའི་ཚུལ་ཁྲིམས་དང་གསང་བ་སྔགས་ཀྱི་ཚུལ་ཁྲིམས་བཅས་ཡོད། དེ་ལ་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཞེས་པ་ནི་མི་དགེ་བ་བཅུ་སྤོང་བའི་ཁྲིམས་ཤིག་ལ་ཟེར་ལ། མི་དགེ་བ་བཅུ་ནི་གོང་དུ་བཤད་ཟིན་པ་ལྟར་རོ། དེ་བྱས། ད་གོང་དུ་ཡང་བཤད་ཡོད་རེད་ལ། ལྷག་པར་དུ་ན་ནིང་ལེགས་བཤད་བློ་གསར་མིག་འབྱེད་སྐབས་སུ་ཆ་ཚང་འགྲེལ་བཤད་ཕྱིན་ཚར་རེད། ད་སོ་ཐར་གྱི་ཚུལ་ཁྲིམས་ཞེས་པ་དེ་ག་རེ་རེད་ཟེར་ན། གང་ཟག་སོ་སོ་འཁོར་བའི་སྡུག་བསྔལ་ལས་ཐར་པར་བྱེད་པས་སོ་སོར་ཐར་པ་ཞེས་བྱ། ཚིག་གི་དོན་དག་ཤེས་དགོས་ད། སོ་སོ་ཐར་པའི་ཚུལ་ཁྲིམས་ལབ་ཡ་དེ་གང་ཟག་སོ་སོའི་གི་ཁྲིམས་དེ་ཉམས་ལེན་བྱས་ན་སོ་སོ་འཁོར་བ་ལས་ཐར་འགྲོ་གི་ཡོད་ཙང་སོ་སོ་ཐར་པའི་ཚུལ་ཁྲིམས་ལབ་པ་རེད། ཞེས་བྱ་ལ། དེའི་ངོ་བོ་ནི་ངེས་འབྱུང་གི་བསམ་པས་ཀུན་ནས་བསླངས་ཏེ་ཁས་བླངས་པའི་གཞན་གནོད་གཞི་དང་བཅས་པ། གཞན་གནོད་ཟེར་དེ་ག་རེ། ལུས་ཀྱི་སྒོ་ནས་གནོད་པ་དང་ངག་གི་སྒོ་ནས་གནོད་པ། ལུས་ཀྱི་སྒོ་ནས་ག་རེ་སྲོག་གཅོད་པ་སོགས་གསུམ། ངག་གི་སྒོ་ནས་རྫུན་ཕྲ་མ་བཞི་དེ་གཞན་གནོད་བྱས། གཞི་དང་བཅས་པ་ཞེས་པའི་གཞི་དེ་ཀུན་སློང་རེད། དེ་འདྲའི་གི་ལུས་ངག་གི་སྤྱོད་པ་བདུན་སྡིག་པ་བདུན་དེ་ཡོང་ཡག་གི་གཞི་དེ་བརྣབ་སེམས་གནོད་སེམས་ལོག་ལྟ་རེད་བ། འོ་ད་དེ་སྡོམ་ཡོང་དུས་གཞན་གནོད་གཞི་དང་བཅས་པ་ནང་ལ་མི་དགེ་བ་བཅུ་ག་ཡོད་རེད། གཞན་གནོད་གཞི་དང་བཅས་པ་སྤོང་བ་ཟེར་དུས་མི་དགེ་བ་བཅུ་སྤོང་བའི་སེམས་པ་མཚུངས་ལྡན་དང་བཅས་པ་ཞིག་ལ་ཟེར། དེ་ལ་རྟེན་གྱི་སྒོ་ནས་བརྒྱད་དེ། བསྙེན་གནས་ཀྱི་སྡོམ་པ། དགེ་བསྙེན་ཕ་མ་གཉིས་ཀྱི་སྡོམ་པ། དགེ་ཚུལ་ཕ་མ་གཉིས་ཀྱི་སྡོམ་པ། དགེ་སློང་མ། དགེ་སློང་མ། དགེ་སློང་ཕ་མ་གཉིས་བཅས་བརྒྱད་ཡོད། ད་ཚུལ་ཁྲིམས་སྲུང་སྟངས་དེ། སོ་སོ་ཐར་པའི་ཚུལ་ཁྲིམས་སྲུང་སྟངས་དེ་སྲུང་ཚུལ་ནི། དང་པོ་གང་ཟག་གཞན་ལ་བརྟེན་ནས་སྲུང་བ་སྟེ། གནས་ཀྱི་སློབ་དཔོན་བསྟེན་པ་སོགས་ཀྱིས་སྲུང་བ་དང་། གཉིས་པ། བསམ་པ་དག་པའི་སྒོ་ནས་སྲུང་བ་སྟེ། དྲན་ཤེས་བག་ཡོད་ངོ་ཚ་ཁྲེལ་ཡོད་བརྩོན་འགྲུས་བཅས་ལ་བརྟེན་ནས་སྲུང་བ་དང་། གསུམ་པ། མི་མཐུན་ཕྱོགས་ངོ་ཤེས་པའི་སྒོ་ནས་སྲུང་བ་སྟེ། སྡོམ་པ་གཏོང་བའི་རྒྱུ་དང་ཉམས་པའི་རྒྱུ་དང་གནས་པའི་རྐྱེན། སེམས་རབ་ཏུ་དང་བ་ལ་གེགས་བྱེད་པའི་རྒྱུ་རྣམས་ངོ་ཤེས་ནས་སྲུང་བ་དང་། བཞི་པ། བསླབ་པ་ཡོངས་སུ་སྦྱོང་བའི་སྒོ་ནས་སྲུང་བ་སྟེ། གསོ་སྦྱོང་དང་དབྱར་གནས་དང་དགག་དབྱེ་བཅས་གཞི་གསུམ་གྱི་ཕྱག་ལེན་ལ་བརྩོན་པའི་སྒོ་ནས་སྲུང་བ་དང་། ལྔ་པ། བདེ་བར་གནས་པའི་རྐྱེན་བསྟེན་པའི་སྒོ་ནས་སྲུང་བ་སྟེ། གོས་དང་ཟས་ལ་བརྟེན་པའི་ལྟུང་བ་དང་གནོད་བྱེད་དང་གནས་ལ་བརྟེན་པའི་ལྟུང་བ་རྣམས་སྤང་ཞིང་སྲུང་བ་བཅས་ཡིན་ནོ། སྤེན་ཚིག་གི་རྟགས་ཅིག་བརྒྱབ། སོ་ཐར་གྱི་ཚུལ་ཁྲིམས་སྲུང་སྟངས། ད་ད་ལྟ་དེ་ལ་ཡ་མི་མང་དང་འབྲེལ་ཡོད་ཞུས་པ་ཡིན་ན། ཨ་ནི་དུས་འཁོར་དབང་ཆེན་ལ་སོགས་པའི་སྐབས་ལ། ཨ་ནི་བླ་མ་དཀོན་མཆོག་གི་སྤྱན་སྔ་ལ་ཡ་དགེ་བསྙེན་གྱི་སྡོམ་པ་སོ་སོས་ག་རེ་བླངས་ཡོད་པ་དྲན་གསོ་བཏང་། དེ་འདྲའི་གི་དགེ་བསྙེན་གྱི་སྡོམ་པ་གང་བླངས་བསྡད་པ་དེ་ཨ་ནི་བས་མི་མཐུན་ཕྱོགས་ཀྱི་ཨ་ནི་དབང་དུ་མ་སོང་བ། སྡོམ་པ་འདི་གས་དེ་ཚུལ་བཞིན་དུ་སྲུང་ན་སོ་ཐར་གྱི་ཚུལ་ཁྲིམས་ཉམས་ལེན་བྱས་པ་དེ་གོ་ཆོད་པ་རེད། མི་མང་གི་ངོས་ནས་གཙོ་བོ་དེ་རེད། དེ་འགྲིག་སོང་ང་། ད་དེ་ནས་འདི་ཞུ་གི་དེ་ལ། བྱང་ཆུབ་སེམས་དཔའི་ཚུལ་ཁྲིམས་ནི་ཡང་ང་རང་ཚོ། གྲྭ་པ་ཡིན་ན་ཡང་འདྲ་ཁྱིམ་པ་ཡིན་ན་ཡང་འདྲ་ང་ཚོ་ཚང་མས་ཨ་ནི་ཅིག་གི་དུས་འཁོར་དབང་ཆེན་ལ་སོགས་པའི་སྐབས་ལ། སྨོན་སེམས་དམ་བཅའ་ཅན་ཁས་ལེན་གྱི་ཡོད་རེད། བྱང་ཆུབ་སེམས་དཔའི་སྡོམ་པ་ཁས་ལེན་ཡོད་རེད། དེ་ཡིན་པ་ཡིན་ཙང་དེ་དང་འབྲེལ་བའི་ཐོག་ནས་ཡང་ཚུལ་ཁྲིམས་སྲུང་དགོས་རེད་བ། ད་དེ། བྱང་ཆུབ་སེམས་དཔའི་ཚུལ་ཁྲིམས་ནི། གཙོ་བོ་བྱང་ཆུབ་སེམས་དཔའི་སྡོམ་པ་ནོས་ནས་སྲུང་དགོས་པ། རྩ་ལྟུང་18་དང་ཉེས་བྱས་46་རྣམས་སྲུང་བའི་ཁྲིམས་སོ། འོ་ད་འདི་བྱས། ད་འདི་རེད་ད། ལོ་མཇུག་མ་ང་ཚོ་ནང་ཆོས་ངོ་སྤྲོད་བྱས་གཏན་འཁེལ་ན། ཨ་ནི་མི་མང་ལ་ཡ་དེ་ཐུན་དྲུག་བླ་མའི་རྣལ་འབྱོར་རྒྱས་པ་དེ། རྒྱས་པ་དང་བསྡུས་པ་གཉིས་ཀ་ཡག་པོ་ཅིག་ཁྲིད་དགོས་བསམ་བསྡད་ཡོད་བ། འདི་དུས་ཙམ་པ་ཨ་ནི་དེ་ད་ལྟ་རྩ་ལྟུང་18་དེ་ཚོ་རེ་རེ་ནས་ཡོང་གི་རེད། འོ་ད་འདི་བྱས། ད་དེ་ནས་ད་འདི་བར་དུ་སྤེན་ཚིག་རྟགས་རྒྱག་ད་དོན་དག་མདོར་བསྡུས་ན། བདག་བསྟོད་ཤོལ་མོ་ཆོས་ནོར་མི་སྟེར་ཞིང་། ཤཱཀྱ་མི་བསྙེན་ཐེག་ཆེན་སྤོང་བ་དང་། ཞེས་སོགས་ཀྱི་རྩ་ལྟུང་18་འདི་གིར་ཡག་པོ་བྱས་ནས་གསུངས། ད་དེ་ནས་གསང་བ་སྔགས་ཀྱི་ཚུལ་ཁྲིམས་ཡིན་ད། ད་འདི་ཡང་ང་རང་ཚོ་ དེ་དུས་འཁོར་དབང་ཆེན་ལ་སོགས་པའི་སྐབས་ལ་ཨ་ནི་གཅིག་གི་རྡོ་རྗེ་སློབ་དཔོན་གྱི་དབང་དང་རྡོ་རྗེ་སློབ་དཔོན་བདག་པོ་ཆེན་པོའི་དབང་ལ་སོགས་པ། ག་ད་དབང་གོང་མ་འདི་གས་འདི་བླང་བའི་སྐབས་ལ་ཨ་ནི་སྔགས་ཀྱི་སྡོམ་པ་འདི་ངེས་པར་དུ་ཁས་ལེན་དགོས་ཀྱི་ཡོད་རེད། དེ་ཡིན་པ་ཡིན་ཙང་སྔགས་ཀྱི་སྡོམ་པ་འདི་ལེན་ཚར་བའི་གཞུག་གུ་ལ་ཨ་ནི་རྩ་ལྟུང་14་དང་སྦོམ་པོ་བརྒྱད་ལ་སོགས་པ་ཚུལ་ཁྲིམས་སྲུང་དགོས་རེད། ད་འདི་སྲུང་དགོས་རེད། གསང་བ་སྔགས་ཀྱི་ཚུལ་ཁྲིམས་ནི། གསང་སྔགས་ཀྱི་སྡོམ་པ་ནོད་ནས་བསྲུང་བར་བྱ་བ་རྩ་ལྟུང་14། རྩ་ལྟུང་14་ནང་ལ། བླ་མར་བརྙས་སྨོད་བསླབ་བྱར་ཁྱད་གསོད་ཅིང་། སྤུན་ལ་ཀུན་སྤྱོད་འགྲོ་ལ་བྱམས་པ་སྤོང་། སྨོན་འཇུག་སེམས་འདོར་མདོ་སྔགས་ཆོས་ལ་སྨོད། ཞེས་སོགས་རྩ་ལྟུང་14་དེ་སྲུང་རྒྱུ་བྱས། རེད་བ། དེ་ནས་སྦོམ་པོ་བརྒྱད་ལ་སོགས་པ་རིགས་ལྔ་སྤྱི་དང་སོ་སོའི་དམ་ཚིག་དང་སྡོམ་པ་རྣམས་སྲུང་བའི་ཁྲིམས་དེ་ཡིན་ལ། རྒྱས་པར་སྡོམ་གསུམ་ནོར་ཕྲེང་ལས་ཤེས་པར་བྱ། ད་འདི་དངོས་གནས་སྐད་ཆ་དྲང་པོ་བཤད་པ་ཡིན་ན། ང་ཚོ་དབང་འདི་འདྲའི་མང་པོ་ཞུ་མཁན་གཅིག་གི་ངོས་ནས་ཨ་ནི་སོ་ཐར་བྱང་སེམས་རྡོ་རྗེ་ཐེག་པའི་སྡོམ་པ་དཔེ་མང་པོ་ཁས་ལེན་བྱེད་ཀྱི་ཡོད་རེད་ད། ཁས་ལེན་བྱེད་ཀྱི་ཡོད་རེད་དེ། སྡོམ་པ་འདི་གས་དེ་ག་རེ་རེད་ལབ་ན་ཤེས་ཀྱི་ཡོད་མ་རེད་ཡ། དེ་དཔེ་མ་སྲིད་ཐབས་སྐྱོ་པོ་རེད། དེ་འདྲ་ཡིན་པ་ཡིན་ཙང་། སྡོམ་པ་འདི་གས་དེ་ཆ་ཚང་སློབ་སྦྱོང་བྱེད་གལ་ཆེན་པོ་རེད། ལྷག་པར་དུ་ཉམས་ལེན་གྱི་ནང་ལ་ཚུལ་ཁྲིམས་རྩ་བ་ཅིག་ཡིན་པ་ཡིན་དུས་འདི་ཉམས་ལེན་བྱེད་གལ་ཆེན་པོ་རེད། དེ་ཡིན་ཙང་ད་ལྟ་འདི་ནང་ལ་ངེད་ཀྱི་འདི་འདུག་བ། སྡོམ་གསུམ་ནོར་ཕྲེང་ཟེར་གྱི་འདུག་བ། འདི་དཔེ་ཆ་ཅིག་ཡོད་རེད། སྡོམ་གསུམ་ནོར་བུའི་ཕྲེང་བ་ཟེར། རྒྱལ་བ་རིན་པོ་ཆེ་སྐུ་ཕྲེང་13་པའི་གི་ཡོངས་འཛིན་གྱི་གྲས་ལ། ཨ་ནི་འབྲས་སྤུངས་བློ་གསལ་གླིང་གི་ཨ་ནི་སྤྲེའུ་ཁམས་ཚན་ནས་ཕེབས་པའི་ཨ་ནི་དགེ་བའི་བཤེས་གཉེན་ཆེན་པོ་ཅིག་བྱུང་ཡོད་རེད། འོ་ཁོང་གིས་བརྩམས་བཞག་པའི་སྡོམ་གསུམ་ནོར་བུའི་ཕྲེང་བ་ཟེར་ཡ་དེ། ཨ་ནི་བྱིན་རླབས་ཀྱི་བརྒྱུད་པ་ཡག་པོ། ཨ་ནི་སྡོམ་ཆེན་པོ་ཡོད་རེད། དེ་བར་ལམ་དཀའ་ངལ་ཞེ་པོ་ཅིག་འཕྲད་ནས་སྡོམ་རྒྱུན་ཆད་འགྲོ་ཆད་འགྲོ་བྱས་ནས་གཞུག་གུ་སྤྲུལ་སྐུ་སྐྱོབ་དཔོན་རིན་པོ་ཆེ་གིས་ཨ་ནི་སྡོམ་རྒྱུན་སྤེལ་བ་གནང་ནས་ཨ་ནི་ད་ལྟ་མ་ཉམས་པ་བྱས་ནས་ཡོད་རེད། འདི་ང་ལ་ཡང་ཐོབ་ཡོད་རེད། སྡོམ་རྒྱུན་འདི། བྱས་ཙང་ད་ཁྱེད་རང་ཚོ་ནང་ཆོས་ངོ་སྤྲོད་མུ་མཐུད་ནས་དགོས་ན་གཞུག་གུ་ཡང་དུས་ཚོད་གཅིག་ལ་ཡང་སྡོམ་གསུམ་ནོར་བུའི་ཕྲེང་བ་གི་དཔེ་ཆ་མང་པོ་པར་བརྒྱབ། ཚང་མ་ལ་དཔེ་ཆ་བཀྲམ། ཨ་ནི་ཁྲིད་ཐུབ་ན། ཨོ་ད། དབང་གི་སྐབས་ལ་ཁས་ལེན་པའི་དམ་བཅའ་འདི་ཚོ་སྤྲད་དེ་སྲུང་དགོས་ཡ་གི་ཚུལ་ཁྲིམས་འདི་ཚོ་གཙང་མ་ཆགས་འགྲོ་གི་རེད་བ། ག་རེ་ག་རེ་ཡིན་མིན་ངོ་ཤེས་ཀྱི་རེད། ཨ་ནི་ལག་ལེན་བསྟར་ཡོང་དུས་ཡག་པོ་ཆགས་ཡོད་རེད་བ། ཨོ་ཡ། ཨོ་ད་དེ་རེད། སྡོམ་གསུམ་ནོར་ཕྲེང་ནས་ཤེས་པར་བྱ་བའོ། ད་དེ་ཡན་ཆད་ཀྱིས་པེན་སིལ་གྱི་རྟགས་བརྒྱབ་ནས། ལྷག་པའི་བསླབ་པ་གསུམ་གྱི་ནང་ནས། ལྷག་པ་ཚུལ་ཁྲིམས་ཀྱི་བསླབ་པ་ཟེར་དེ་ཚར། ད་གཉིས་པ་ལྷག་པ་ཏིང་ངེ་འཛིན་གྱི་བསླབ་པ་བཤད་པ་ལ་ལབ་པ་རེད། ད་ཏིང་ངེ་འཛིན་བསྒོམ་པའི་ཕན་ཡོན་ག་རེ་ཟེར་ན། ཕན་ཡོན་ནི། ཏིང་ངེ་འཛིན་ལེགས་པར་གྲུབ་ན་དགེ་སྦྱོར་གང་བྱེད་པ་དེ་སྟོབས་ཆེ་བ་སོགས་ཕན་ཡོན་ཆེ། ཏིང་ངེ་འཛིན་གྱི་སྒྲ་བཤད་དང་ངོ་བོ་ལ། སྒྲ་བཤད་ནི། ཏིང་ངེ་འཛིན་ཞེས་པ་སེམས་དགེ་བའི་དམིགས་པ་གང་ཡང་རུང་བ་ཞིག་ལ་མི་གཡེང་བར་དྲན་པས་འཛིན་ཅིང་རྩེ་གཅིག་ཏུ་གནས་པ་དེ་ལ་ཟེར། ངོ་བོ་ནི། ཐུན་མོང་མ་ཡིན་པ་དམིགས་པ་གཅིག་ཏུ་རྒྱུན་ལྡན་དུ་རྩེ་གཅིག་པར་གནས་པའི་བྱེད་ལས་ཅན་གྱི་སེམས་བྱུང་དེ་ཡིན། ད་ཏིང་ངེ་འཛིན་ཟེར་ཡ་དེ་དགེ་བའི་དམིགས་པ་ལ་རྩེ་གཅིག་ཏུ་རྒྱུན་མཐུད་ནས་གནས་པར་བྱེད་པའི་སེམས་བྱུང་གང་དག་ཅིག་ལ་ཟེར་གྱི་ཡོད་ལབ་པ་རེད། བྱེད་ལས་ནི་ཤེས་རབ་འཕེལ་བའི་རྟེན་བྱེད་ཅིང་། ད་དེ་རྟགས་ཅིག་རྒྱག་དགོས་རེད། འགའ་ཞིག་ཏིང་ངེ་འཛིན་བསྒོམས་ནས་རིག་པ་ཡག་ཏུ་མ་འགྲོ་བ། དྲན་པ་དང་རིག་པ་ཉམས་ནས་སྐྱོ་རུ་འགྲོ་ཡ་ཅིག་འདུག་བ། འོ་དེ་ཏིང་ངེ་འཛིན་སྒོམ་སྟངས་ཏོག་ཙམ་ནོར་ཡོད་རེད། ཏིང་ངེ་འཛིན་ཡག་པོ་བསྒོམས་ཡོད་ན་ཁོའི་ལས་ཀ་ཁོ་རང་ཤེས་རབ་འཕེལ་བའི་རྟེན་བྱེད་ཀྱི་འདུག་བ། བྱས་ཙང་། ཤེས་རབ་འཕེལ་བའི་རྟེན་བྱེད་ཅིང་ཡོན་ཏན་ཐམས་ཅད་རང་དབང་དུ་སྒྲུབ་པར་བྱེད་པའི་ལས་ཅན་ཡིན། དེ་ལ་དབྱེ་ན་འཇིག་རྟེན་དང་འཇིག་རྟེན་ལས་འདས་པའི་ཏིང་ངེ་འཛིན་གཉིས་ཡོད། ཏིང་ངེ་འཛིན་གྱི་གཙོ་བོར་གྱུར་པ་དེ་ཞི་གནས་ཡིན་ཅིང་སྒྲུབ་ཚུལ་ནི། ད་ཞི་གནས་སྒྲུབ་སྟངས། ཉེས་པ་ལྔ་སྤོང་ཞིང་གཉེན་པོ་འདུ་བྱེད་བརྒྱད་བསྟེན་པའི་སྒོ་ནས་སྒྲུབ་དགོས། ཉེས་པ་ལྔ་ནི་དང་པོ་ཏིང་ངེ་འཛིན་བསྒོམ་པ་ལ་མི་སྤྲོ་བའི་ལེ་ལོ་གཅིག་བྱས། གཉིས་པ། གང་ལ་དམིགས་ནས་བསྒོམ་པའི་དམིགས་རྟེན་དྲན་པའི་ཡུལ་ནས་སྟོར་བའི་བརྗེད་ངས་ཟེར་དུས་དྲན་པ་བརྗེད་པ་དེ། དམིགས་རྟེན། སྒོམ་གྱི་དམིགས་པ་བརྗེད་པ་དེ་གཉིས་བྱས། གསུམ་པ། དམིགས་རྟེན་མ་བརྗེད་ཀྱང་སེམས་བྱིང་རྒོད་གང་རུང་གི་དབང་དུ་སོང་བ། གསུམ་པ་བྱས། བྱིང་བ་དང་རྒོད་པ་གང་རུང་གི་དབང་དུ་སོང་བ་བྱས། བྱིང་བ་ཟེར་དེ་སེམས་མི་གསལ་བ། རྒོད་པ་ཟེར་དེ་སེམས་ཨ་ནི་དམིགས་པ་ལས་གཞན་དུ་གཡེངས་ནས་ཆགས་པའི་དབང་གིས་ཨ་ནི་ཕར་གཡེངས་འགྲོ་ཡ་རྒོད་པ། དེ་འདྲའི་གི་བྱིང་རྒོད་གང་རུང་གི་དབང་དུ་སོང་བ་དེ་སྐྱོན་གཅིག་ཡིན་དུས་གསུམ་པ་བྱས། བཞི་པ། སེམས་བྱིང་རྒོད་ཀྱི་དབང་དུ་ཤོར་བ་ངོས་ཟིན་ཀྱང་དེ་སྤོང་བའི་གཉེན་པོ་བསྟེན་དགོས་པ་ལ་གཉེན་པོ་མ་བསྟེན་པ་དེ་གཉེན་པོ་འདུ་མི་བྱེད་པ། གཉེན་པོ་འདུ་མ་བྱེད་པ་ཟེར་དེ་གཉེན་པོ་མ་བསྟེན་པ་བཞི་པ་བྱས། ལྔ་པ། སེམས་བྱིང་རྒོད་ཀྱི་དབང་དུ་མ་སོང་ན། མ་སོང་བར་དམིགས་པ་ལ་རྩེ་གཅིག་ཏུ་གནས་ཐུབ་བཞིན་དུ་དེ་ལ་མི་གནས་པར་བྱིང་རྒོད་ཀྱི་གཉེན་པོ་འདུ་བྱེད་པ་བཅས་ཡིན། ད་ཉེས་པ་ལྔ་དེ་དེའི་ཆེད། དེ་འདྲ་བའི་ཉེས་པ་ལྔ་སྤོང་བའི་གཉེན་པོ་འདུ་བྱེད་བརྒྱད། ད་འདུ་བྱེད་བརྒྱད་དེ། ཉེས་པ་ལྔ་ཡི་དང་པོ་ལེ་ལོའི་གཉེན་པོ་ལ་ཡ་དད་པ། དད་པ་ག་ཚོད་ཡག་པོ་ཡོད་ན་ཨ་ནི་ཅིག་གི་ཏིང་ངེ་འཛིན་སྒོམ་པ་ལ་མི་སྤྲོ་བའི་ལེ་ལོ་དེ་བཀག་ནས་ཏིང་ངེ་འཛིན་སྒོམ་པ་ལ་སྤྲོ་གི་ཡོད་རེད། ད་ལྟ་དེ་དད་པ་དེ་དཀོན་མཆོག་གསུམ་ལ་དད་པ་ལབ་དགོས་པ་མ་རེད་ད། ཏིང་ངེ་འཛིན་སྒོམ་པ་ལ་དད་པ་རེད་སོང་བ། ཏིང་ངེ་འཛིན་སྒོམ་པ་ལ་ཨ་ནི་ཅིག་གི་དགའ་བ་སྐྱེ་ཡ་དད་པ་སྐྱེ་ཡ་འོ་དེ་རེད། དད་པ་གཅིག་བྱེད། འདུན་པ་ཟེར་ཡ་དེ་ཡང་ཏིང་ངེ་འཛིན་སྒོམ་པ་ལ་ཨ་ནི་དོན་གཉེར་ཡོད་པ་འདུན་པ། གཉིས་བྱེད། བརྩོན་འགྲུས་ཟེར་ཡ་དེ་ཏིང་ངེ་འཛིན་སྒོམ་པ་ལ་སྤྲོ་བའི་བརྩོན་འགྲུས། ཤིན་སྦྱངས་ཟེར་ཡ་དེ་ཏིང་ངེ་འཛིན་སྒོམ་པའི་སྐབས་ལ་ཡ་ལུས་དང་སེམས་གཉིས་ལས་སུ་རུང་བ་དེ་འདྲའི་གི་ཡོན་ཏན་ཤིན་སྦྱངས་བཞི་བསྟེན་པ་དང་། གཉིས་པ་བརྗེད་ངས་ཀྱི་གཉེན་པོར་དྲན་པ་བསྟེན་པ་དང་། གསུམ་པ་བྱིང་རྒོད་ཀྱི་གཉེན་པོར་ཤེས་བཞིན་བསྟེན་པ། བཞི་པ་འདུ་མི་བྱེད་པའི་གཉེན་པོར་འདུ་བྱེད་པ། གཉེན་པོ་འདུ་བྱེད་པ་སེམས་པ་དང་འདུ་བྱེད་སེམས་པ་དང་། ལྔ་པ། འདུ་བྱེད་པའི་གཉེན་པོར་རྣལ་དུ་འཇུག་པའི་བཏང་སྙོམས་བསྟེན་པ་བཅས་བྱས་ཏེ་བསྒོམ་དགོས། དེ་ལྟར་བསྒོམས་པའི་ཚེ་ཏིང་ངེ་འཛིན་དགུ་རིམ་གྱིས་གྲུབ་པར་གསུངས་པས་དེ་དགུ་ནི་ཞེས། ད་ཨང་ཀི་བྲིས་ཨ། ནང་ཉིད་ལ་སེམས་འཇོག་པ་ཟེར་དུས་ཏིང་ངེ་འཛིན་དང་པོ་སྒོམ་ཡོང་དུས་སེམས་དགེ་བའི་དམིགས་པ་དཔེར་ན་སྟོན་པ་བཅོམ་ལྡན་འདས་ཀྱི་སྐུ་ཡི་གཟུགས་བརྙན་འདྲ་པོ་གཅིག་ལ་སོ་སོའི་སེམས་དེ་འདུག་སེ་ཕར་བཞག་ནས། ཐོག་མར་བཞག་ཡོང་དུས་བསྡད་ཐུབ་ཡག་དེ་འདྲས་དེ་ནང་ཉིད་ལ་འཇོག་པ། ད་འདི་ང་ཚོ་ཚང་མ་ལ་ཡོང་ཆོག་གི་རེད། ད་གཉིས་པ་རྒྱུན་དུ་འཇོག་པ་ཟེར་ཡ་དེ་སེམས་དམིགས་པ་ལ་ཡ་དང་པོ་བཞག་དུས་བསྡད་པ་མ་ཟད་ད་དུང་མུ་མཐུད་ནས་སྐར་མ་གཅིག་གཉིས་གསུམ་བཞི་སྐར་མ་ལྔ་བཅུ་ 15 དེ་འདྲའི་རྒྱུན་མཐུད་ནས་འཇོག་ཐུབ་ཡ། དེ་ཡང་ང་ཚོ་གིས་སྒོམ་ན་ཡོང་གི་རེད། རེད་བ། ང་རང་གི་ཉམས་མྱོང་ཐོག་ནས་ཞུས་པ་ཡིན་ན་དེ་ཡོང་གི་འདུག་ད་དེ་ནས་གླན་ཏེ་འཇོག་པ། གླན་ཏེ་འཇོག་པ་ཟེར་ཡོང་དུས་ཙམ་པ། ཨ་ནི་ད་གིན་གྱི་གནས་རིམ་གཉིས་དེ་ད་དུང་ཡར་རྒྱས་ཕྱིན་ནས། སེམས་དེ་དམིགས་པ་ལ་ཡ་དགེ་བའི་དམིགས་པ་སངས་རྒྱས་ཀྱི་སྐུ་སོགས་ལ་ཡ་རྩེ་གཅིག་ཏུ་བཞག་ནས་སྒོམ། དེ་མ་བསྒོམས་པའི་ཁ་ཐུག་དེ་ལ་ཡང་སེམས་བྱིང་རྒོད་ཀྱི་སྐྱོན་ཡོང་ནས་ཕར་སེམས་ཡང་ན་བྱིང་ཡང་ན་རྒོད་པའི་སྐྱོན་ལྷག་ཡང་སྐྱོན་ལྷག་ཡོང་དུས་ཧ་གོ་ནས་སེམས་དེ་ཚུར་འཐེན་ནས་ཡང་དགེ་བའི་དམིགས་པ་ལ་འཇུག་དཔེར་ན་ང་ཚོ་ཨ་ནི་ཅིག་གིས་དུག་ལོག་རལ་སོང་ན་ཡང་རལ་བཅུག་ནས་ལྷན་པ་བརྒྱབ་པ་ཟེར་དེ་ནང་བཞིན་བྱས་ནས་སེམས་དམིགས་པ་ལས་འཕྲོ་སོང་ན་ཚུར་འཐེན་ནས་ཡང་བཞག་འོ་འདུག་སེ་བྱས་དེ་རེད། གླན་ཏེ་འཇོག་པ། ད་དེ་ནས་དེའི་ད་དུང་ཡར་རྒྱས་ཕྱིན་སོང་ན་ཉེ་བར་འཇོག་པ། ད་དེ་དུས་ཧ་ལམ་ད་ཆུ་ཚོད་སྐར་མ་20 30 ཆུ་ཚོད་ཕྱེད་ཀ་ཆུ་ཚོད་1 དེ་འདྲས་བསྡད་ཐུབ་ཡ། དེ་ནས་འདི་ཡང་ད་དུང་ཡག་རུ་ཕྱིན་སོང་ན་ཨ་ནི་ཉོན་མོངས་རགས་པ་འདི་གས་དེ་ཞི་འགྲོ་ཡ་ཆགས་ཀྱི་ཡོད་དུས་དུལ་བར་བྱེད་པ། དེ་ནས་རྣམ་རྟོག་ཕྲ་མོ་ནས་མར་ག་ཚོད་རེད། ག་ལེ་ག་ལེ་ཞི་ཡ་ཆགས་ཀྱི་ཡོད་རེད། ཞི་བར་བྱེད་པ། དེ་ནས་རྣམ་པར་ཞི་བར་བྱེད་པ། དེ་ནས་གང་འཚམ་གཞུག་གུ་སེམས་དམིགས་པ་ལ་རྩེ་གཅིག་ཏུ་བྱེད་པ། ཤིན་སྦྱངས་མ་ཐོབ་པ་ཡིན་ན་ཡང་རྩེ་གཅིག་ཏུ་གང་འཚམ་བསྡད་ཐུབ་པ། དེ་ནས་མཉམ་པར་འཇོག་པ་ཟེར་དུས་ཆུ་ཚོད་4 དེ་འདྲས་ག་ད་གསུམ་བཞི་དེ་འདྲས་བསྡད་ཐུབ་ཡ། དེ་ཡང་ལུས་སེམས་ཤིན་སྦྱངས་ཀྱི་ཁྱད་པར་ཅན་གྱིས་མ་ཟིན་པའི་གནས་སྐབས་ལ་མཉམ་པར་འཇོག་པ། ལུས་སེམས་ཤིན་སྦྱངས་ཀྱི་ཁྱད་པར། ལུས་སེམས་ཤིན་སྦྱངས་ཁྱད་པར་ཅན་གྱིས་ཟིན་ཡོང་དུས་ཨ་ནི་ཞི་གནས་ཆགས་འགྲོ་གི་ཡོད་རེད། འདུག་བྱས་ནས་མཉམ་པར་འཇོག་པ་ཅིག་དགུ་ཐོབ་ལ། དེའི་རྗེས་སུ་ཤིན་སྦྱངས་ཁྱད་པར་ཅན་གྱིས་ཟིན་པའི་སྒོ་ནས་དགེ་བའི་དམིགས་པ་ལ་རྩེ་གཅིག་ཏུ་གནས་པའི་ཏིང་ངེ་འཛིན་ཁྱད་པར་ཅན་ནམ་ཐོབ་པ་ན་ཞི་གནས་ཐོབ། དེ་ལ་བརྟེན་ནས་འཇིག་རྟེན་དང་འཇིག་རྟེན་ལས་འདས་པའི་ཏིང་ངེ་འཛིན་བརྒྱ་ཕྲག་མང་པོ་བསྒྲུབས་ཏེ་ལམ་ལྔ་དང་ས་10དང་འབྲས་བུ་སངས་རྒྱས་ཀྱི་ཡོན་ཏན་བཅས་ཐོབ་ནུས་པ་ཡིན། རྒྱས་པར་ལམ་རིམ་ལས་ཤེས་པར་བྱ། དེ་རེད། ད་ངས་ཡང་ད་ཁྱེད་རང་ཚོ་ལ་དྲན་གསོ་བཏང་ཡ་འདི། ན་ནིང་ལོ་ལ་ལེགས་བཤད་བློ་གསར་མིག་འབྱེད་ཀྱི་སྒོ་ནས་མར་ཁྲིད་ནས་ལྷག་པ་ཚུལ་ཁྲིམས་བསླབ་པ་གསུམ་ཁ་ཐུག་སླེབས་ཡོང་དུས། བསླབ་པ་ཏིང་ངེ་འཛིན་གྱི་བསླབ་པ་འདི་ངས་ན་ནིང་གང་ཐུབ་ཅི་ཐུབ་འགྲེལ་བཤད་རྒྱག་ཡོད་རེད། ལེགས་བཤད་བློ་གསར་མིག་འབྱེད་ཤོག་གྲངས་42ནས་བྱས་ནས་ཨ་ནི་ཤོག་གྲངས་ག་ཚོད་རེད་གོ། 42ནས་59བར་དུ་ཨ་ནི་ངས་ཏིང་ངེ་འཛིན་སྐོར་རྐྱང་རྐྱང་པའི་རི་མོ་གཅིག་དང་བསྟུན་ནས་འགྲེལ་བཤད་རྒྱག་པ་དྲན་གྱི་འདུག་བ། འོ་བྱས་ཙང་ད་ཁྱེད་རང་ཚོ་རང་སྦྱོང་གནང་ཡོད་ན་སོས་རི་རི་འདྲ་ཞིག་བསྡད་ཡོད་ཀྱི་རེད། ད་ཆོས་ཞུ་དུས་ཞུས། དེའི་གཞུག་གུ་དེ་ལ་ཕྱག་དཔེ་དེ་ཚོ་ཚང་མ་ཡ་གའི་སྐུ་མཉམ་དུ་ཡར་བསྒྲིགས་བྱས་ཡང་རྦད་དེ་མ་བལྟ་ནས་བཞག་ཡོད་ན་བརྗེད་སྲིད་ཀྱི་རེད་བ། བྱས་ཙང་དེ་ཡིན་དུས་དེ་ཁྱེད་རང་ཚོ་འདིར་ཡང་བསྐྱར་དྲན་གསོ་ཞིག་བཏང་ནས་དེ་བྲིས་དང་། རྒྱས་པ་ལམ་རིམ་ལས་ཤེས་ལབ་ཡོད་རེད་དེ། སྙིང་པོ་བསྡུས་པ་འདི་དེ། ལེགས་བཤད་བློ་གསར་མིག་འབྱེད་42ནས་59འདི་བྲིས་བཞག་ན། འོ་འདི་བྱས། ད་མ་གཞི་འདི་བྱས། ཨ་ནི་གཞུག་མ་ཡང་ང་ཚོ་ཡང་བསྐྱར་ཁྲིད་ཡ་ཡོང་གི་རེད། ལེགས་བཤད་བློ་གསར་མིག་འབྱེད་རང་ད་མི་ཡོང་ན་ཡང་སྒོམ་རྐྱང་རྐྱང་གི་སྐོར་ཅིག་ཁྲིད་དགོས་བསམ་བསྡད་ཡོད། ད་ལྟ་དེབ་ཅིག་བྲིས་དང་བྲིས་བཞིན་པ་ཡིན། དེ་དེབ་དེ་བྲིས་ཚར་སོང་ན། དེབ་དེ་པར་བརྒྱབ། ཨ་ནི་ཁྱེད་རང་ཚོ་ལ་ཁྲིད་ཡ་རེད། ད་ཁྱེད་རང་ཚོ་སོ་སོ་གི་བསོད་ནམས་རེད། འོ་ད་འདི་ཡིན་དུས་དགོངས་པ་བཞེས་ཡ་རེད། རྒྱས་པར་ལམ་རིམ་ལས་ཤེས་པར་བྱའོ། བྱས་ནས་ད་དེ་ལ་པེན་སིལ་གྱི་རྟགས་རྒྱག་ད་དེ་ནས་